སྤྱི་ལོ་2011ཟླ་བ་2པའི་ཚེས་1ཉིན་འཇིག་རྟེན་ཞི་བདེའི་དེད་དཔོན་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་ལྷར་བཅས་སྲིད་ཞིའི་རྣམ་འདྲེན་གངས་ལྗོངས་ཆོས་སྲིད་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་མོན་གྷོ་འདོད་རྒུ་གླིང་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པར་སེར་སྐྱ་ཡོངས་ཀྱིས་དགའ་དད་སྤྲོ་གསུམ་གྱི་སྒོ་གསུམ་གུས་པ་ཆེན་པོས་ལྷ་ཕྱག་གྲངས་མེད་སྔོན་དུ་བཏང་སྟེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མོན་གྷོ་འདོད་རྒུ་གླིང་ལས་བསྡོམས་ཚོགས་ཆེན་གྱི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པར་འཚམས་འཕྲིན་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། མཛད་རིམ་ལྷག་ཉིན་མགྲོན་འབོད་ཞུ་རྒྱུ། མཛད་རིམ་དང་པོ། ལྷོ་གཞིས་ཁག་ལྔའི་སྤྱི་ཁྱབ་བཀྲ་ཤིས་ཕུན་ཚོགས་ནས་འཚམས་ཞུའི་གསུང་བཤད་གནང་རྒྱུ། Welcome speech by Mr. Tashi Phuntsho, Chief Representative of South Zone, Bangalore. ལྷར་བཅས་སྲིད་ཞིའི་གཙུག་རྒྱན། ས་སྟེང་ཡོངས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ། བོད་མི་ཡོངས་ཀྱི་འདི་ཕྱིའི་སྐྱབས་གནས། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ནས་ཐུགས་བརྩེ་ཆེན་པོས་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཆེ་གྲས་མོན་གྷོ་འདོད་རྒུ་གླིང་དུ་2011ཚེས་1བཟང་པོར་ཆིབས་བསྒྱུར་བཀའ་དྲིན་གནང་ཐོག་ད་རིང་གཞིས་སྒར་གྱི་མི་མང་ལས་བསྡོམས་ཚོགས་ཆེན་གྱི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པར། ལྷ་ཕྱག་དུ་མས་བརྒྱན་ཏེ་འདིར་འདུས་འགོ་དམངས་ཡོངས་ཀྱི་མགྲིན་ཚབ་ཞུས་ཏེ། བཀའ་དྲིན་དྲན་བཞིན་ངང་འཚམས་ཞུ་ལན་བརྒྱ་ཞུ་རྒྱུ་ཡིན། འདིར་འདུས་དམིགས་བསལ་སྐུ་མགྲོན་དུ་ཆིབས་བསྒྱུར་བསྐྱངས་པའི་མངའ་སྡེའི་བློན་ཆེན་རྣམ་པ་དང་། ཡུལ་མི་གལ་ཆེའི་མི་སྣ་རྣམ་པ། དཔལ་ལྡན་བཀའ་ཁྲི་མཁས་དབང་ཟམ་གདོང་རིན་པོ་ཆེས་དབུས་པའི་དཔལ་ལྡན་བདེ་སྲུང་བཀའ་བློན་འབྲོང་ཆུང་དངོས་གྲུབ་མཆོག་སྐྱབས་གནས་མཁན་སྤྲུལ་དགེ་བཤེས་རྣམ་པ་དང་། གནད་ཡོད་མི་སྣ། སེར་སྐྱ་མི་མང་ཡོངས་ལ་དགའ་བསུའི་འཚམས་འདྲི་ལན་མང་ཞུས་པ་དང་སྦྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་འཁྲོལ་ཐོག་ད་རིང་གི་མཛད་རིམ་ཁག་དེ་མུར་དབུ་འཛུགས་ཞུས་ཆོག་པ་ཞུ། With permission from His Holiness, I would like to briefly welcome in English our non-Tibetan guests. Your Holiness, His Excellencies, eminent Rinpoches, guests, the Sangha and the public. It's my privilege and honor to welcome today at General Body Meeting of Dokuling Tibetan Settlement, the temporal and spiritual leader of Tibet, His Holiness the 14th Dalai Lama, who has most kindly accepted the request of the people of the settlement to visit the settlement for an extended period of a week and also for gracing today's meeting. On behalf of the congregation gathered here, and in particular the monastic institutions and the public of Dokuling Tibetan Settlement, I submit to His Holiness our heartfelt greetings and seek his profound blessings and guidance for the occasion. It's also my pleasant duty to welcome State Minister for Primary Education and Secondary Education, Mr. Vishweshwar Hegde Kageri, and who is also the district in charge for this district. Mr. Patel, Honorable MLA of Karnataka, Zilla Parishad President, Assistant Commissioner of the district, and of course, the Superintendent of Police to this gathering. We are most honored to have them amidst us. The guidance and assistance of all of you in looking after the welfare of the Tibetan settlement and going out of your ways to facilitate and direct administration for a smooth and comfortable visit of His Holiness in particular needs to be brought to the attention of this gathering. We are also most fortunate that Kalon Tripa Professor Samdhong Rinpoche, Desung Kalon Kungo Dongjung Ngodup, eminent Rinpoches, senior civil servants, and eminent guests are with us. To them and members of the Sangha and the public, to everyone gathered here, I wish to extend a warm and hearty welcome. With kind permission of His Holiness, may we proceed with the program. Thank you. མཛད་རིམ་གཉིས་པ། མོན་གྷོ་ས་གནས་འགོ་འཛིན་དཔལ་ལྡན་དོན་གྲུབ་ནས་ལས་བསྡོམས་ལྷ་ཉིའི་མགྲོན་འབོད་ཞུ་རྒྱུ། Presentation of a brief report by Mr. Palden Thondup, representative of Dokuling Tibetan Settlement, Mongkot. འགྲོ་བ་ལྷ་དང་བཅས་པའི་མགོན་སྐྱབས་མཚུངས་ཟླ་མ་མཆིས་པ། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་ས་སྟེང་ཡང་སྟེང་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་བོད་གངས་ཅན་པའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་བླ་ན་མེད་པ། སྤྱི་ནོར་༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་གུས་འབངས་མོན་གྷོ་འདོད་རྒུ་གླིང་ཆོས་སྡེ་ཁག་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། ཞབས་སོར་བཀའ་དྲིན་གྱི་རེ་ཁཱ་རང་ཅག་གདུལ་བྱའི་དཔལ་ལ་འཁོད་གནང་མཛད་པར་སེར་སྐྱ་སྒོ་མང་ཡོངས་ཀྱི་ཚབ་ཞུས་ཏེ། སྒོ་གསུམ་གུས་པ་ཆེན་པོས་ལྷ་ཕྱག་གྲངས་མེད་དང་བཅས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ཀྱི་ལས་བསྡོམས་སྙིང་བསྡུས་ལྷ་ཉེ་མགྲོན་འབོད་ཞུ་རྒྱུར། ངོ་སྤྲོད། ཕྱི་ལོ་1959ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཕྲལ་ཕུགས་རྒྱང་གསུམ་ཡེ་ཤེས་མངོན་གཟིགས་ཀྱི་སློབ་གྲྭ་དང་སོ་ནམ་གཞིས་ཆགས་དང་བཟོ་ལས་སྡེ་ཚན་སོགས་གསར་སྐྲུན་བཀའ་དྲིན་བསྐྱངས་པའི་ནང་ཚན་མོན་གྷོ་གཞིས་ཆགས་འདི་བཞིན་ཕྱི་ལོ་1960ལོའི་ར་འབྲུག་ཙམ་ནས་དངོས་སུ་གསར་འཛུགས་དང་མཚན་ལའང་འདོད་རྒུ་གླིང་ཞེས་གསོལ་སྩལ་གནང་བ་འདི་ཉིད་གཞིས་ཆགས་ཆེ་ཤོས་ཤིག་ཡིན། ཆོས་ཕྱོགས་བོད་བསྟན་སྲིད་སྤྱི་དང་ཁྱད་པར་དུ་འཛམ་གླིང་ཞི་བདེའི་སྲོག་རྩ་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྱྭའི་ཞབས་རིམ་ཁག་སེར་སྐྱ་གཉིས་ཀའི་སྡེ་ཚན་སོ་སོ་ནས་གལ་ཆེ་དོན་ཆེ་གསོག་སྒྲུབ་ཞུས་ཏེ་གྲུབ་ཐོ་སྐུ་སྒེར་ཡིག་ཚང་དང་ཆོས་ལྡན་ལས་ཁུངས་ལ་འབུལ་མུས་ཡིན། ས་གནས་སུ་ཤེས་ཡོན་དང་སློབ་གསོ་ཚོགས་ཆུང་གསར་འཛུགས་ཐོག་གྲྭ་ཚང་ཆེ་བ་བཞི་ལ་འབོད་སྐུལ་གྱིས་གཞིས་གྲོང་གསུམ་པའི་སློབ་གྲྭ་དབུ་མ་དང་གཞིས་གྲོང་དྲུག་པའི་སློབ་གྲྭ་གཉིས་ཀྱི་འཛིན་རིམ་དྲུག་པ་བདུན་པ་བརྒྱད་པ་གསུམ་ལ་རིགས་ལམ་དང་གཞིས་གྲོང་དགུའི་མང་ཚོགས་ལ་ནང་ཆོས་ངོ་སྤྲོད་དང་། སློབ་མ་རྣམས་ལ་བོད་ཀྱི་སྐད་ཡིག་ཟུར་ཁྲིད་གནང་མཁན་དགེ་རྒན་དྲག་གྲས་རེ་གྲྭ་ཚང་ནས་གླ་མེད་གསོལ་སྩལ་བྱུང་བ་མ་ཟད། འབྲས་སྤུངས་བློ་གསལ་གླིང་ཕྱག་མཛོད་ཁང་ནས་འགྲོ་གྲོན་དམིགས་གཏན་དུ་སྒོར་10000གསོལ་སྩལ་བྱུང་བ། གསོལ་སྩལ་བྱུང་བ་ལྟར། ལོ་འདིའི་ནང་གཞིས་གྲོང་དགུའི་མང་ཚོགས་ལ་ནང་ཆོས་ངོ་སྤྲོད་ཚད་ལྡན་གོ་སྒྲིག་ཐུབ་པ་དང་། སློབ་མ་རྣམས་ལ་རིགས་ལམ་དང་བོད་ཀྱི་སྐད་ཡིག་ཟུར་ཁྲིད་ཐུབ་པ་བྱུང་ཡོད། ཆབ་སྲིད། ཕྱི་ལོ་2008ཟླ་བ་3པའི་ཚེས་10ནས་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་ཆེས་ཛ་དྲག་ཅན་དུ་གྱུར་སྐབས། གཞུང་འབྲེལ་གྱི་ཆེད་འཛུགས་ཛ་དྲག་ལས་འགུལ་ཚོགས་ཆུང་བརྒྱུད་སེར་སྐྱ་ཡོངས་ནས་ནུས་པ་གཅིག་ཏུ་བསྒྲིལ་ནས་གཞིས་སྡོད་བོད་མི་རྣམས་ལ་རྒྱབ་སྐྱོར་མཚོན་བྱེད་ཀྱི་སྐད་འབོད་དང་། ཟས་བཅད་ངོ་རྒོལ། ཞབས་རིམ་གསོག་སྒྲུབ། མཆོད་འབུལ་དང་ཕྱག་འཚལ་སྐོར་སྦྱོང་སོགས་ལོ་འཁོར་མོ་མཚམས་མེད་ལས་འགུལ་སྤེལ་ཡོད་པ་དང་། ཕྱི་ལོ་2008ཟླ་བ་11ནང་གི་བོད་རྒྱལ་ཡོངས་དམིགས་བསལ་ཚོགས་ཆེན་ཆེད་དུ་མོན་གྷོ་སེར་སྐྱ་གཉིས་ཀས་མི་གྲངས་5304ནས་བསམ་ཤོག་བསྡུ་སྐབས་སུ་སེར་སྐྱ་མི་གྲངས་5231 བརྒྱ་ཆ་98.63ནས་མགོན་པོ་གང་ཉིད་ཀྱིས་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས་ལ་ཐུགས་ཞིབ་ཀྱིས་ལམ་སྟོན་གང་ཕེབས་ལ་ཤར་བསྐྱོད་དང་། ད་ལྟའི་ཆར་བཙན་བྱོལ་བོད་གཞུང་གི་གཏན་འབེབས་སྲིད་བྱུས་ལ་ཡིད་ཆེས་བློ་གཏད་ཀྱིས་འཚེ་མེད་ཞི་བའི་ཐབས་ལམ་གྱི་དབུ་མའི་ལམ་ཁོ་ནར་བརྟེན་རྒྱུ་ཡིན་པ་གསལ་ཡོད། ཕྱི་ལོ་2009ཟླ་བ་3པའི་ཚེས་1ནས་ཕྱི་ལོ་2010ཟླ་བ་3པའི་ཚེས་31བར་བོད་མི་རྣམས་བཙན་བྱོལ་དུ་འབྱོར་ནས་མི་ལོ་50འཁོར་བའི་དུས་དྲན་མཛད་སྒོར་མངའ་གཞུང་ཤེས་རིག་བློན་ཆེན་གདན་ཞུས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་གོ་སྒྲིག་ཚད་ལྡན་ཞུས་པ་དང་། མོན་གྷོ་བོད་མིའི་གཞིས་ཆགས་ཀྱི་འདིའི་ཆགས་རབས་ལོ་རྒྱུས་མི་ལོ་50སྐྱབས་བཅོལ་བའི་ནམ་ཟླ་དང་འཕོ་འགྱུར་དྲན་གསོ་ཞེས་པའི་དེབ་ཞིག་ཀྱང་ལོ་དེར་འགྲེམས་སྤེལ་ཞུས་ཡོད། ཕྱི་ལོ་2010ཟླ་བ་8པའི་ནང་མོན་གྷོ་ས་གནས་འཐུས་མི་ཚོགས་འདུ་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནས་བོད་ཀྱི་བླ་སྤྲུལ་ངོས་འཛིན་བྱེད་བཞིན་པ་འདི་ནི་སྲོལ་རྒྱུན་གྱི་འགྲོ་ལུགས་དང་མི་མཐུན་སྟབས། ངོ་རྒོལ་སྤྱི་མོས་གྲོས་ཆོད་ཞིག་འཛམ་གླིང་རྒྱལ་སྤྱིའི་དྲུང་ཆེ་མཆོག་ལ་ཕུལ་ཐུབ་པ་བྱུང་ཡོད། འཕྲོད་བསྟེན། རང་གཞུང་འཕྲོད་བསྟེན་ཡན་ལག་སྨན་ཁང་དང་འབྲེལ། འབྲས་སྤུངས་སྒོ་ལུགས་གཉིས་དང་དགའ་ལྡན་ཤར་བྱང་གཉིས་ལ་ཕྱི་ལུགས་སྨན་ཁང་རྒྱ་མི་ཆུང་བར་ཡོད་པ་རྣམས་ནུས་པ་གཅིག་ཏུ་བསྒྲིལ་ནས་སྨན་ཁང་རེ་ནས་དམིགས་བསལ་སྨན་བཅོས་ཀྱི་ཐབས་ལམ་ཁྱད་པར་རེ་བསྐྲུན་རྒྱུར་ཕྱི་ལོ་2009ཟླ་བ་3པའི་ཚེས་17ཉིན་ཚོགས་འདུ་བསྐྱངས་པའི་གྲོས་ཆོད་དགོངས་དོན་ལྟར་འབད་བརྩོན་བྱེད་བཞིན་ཡོད། ས་གནས་སུ་བོད་གཞུང་སྨན་རྩིས་ཁང་གི་ཡན་ལག་སྨན་ཁང་གཉིས་ནས་གྲྭ་བཙུན་དང་། སློབ་མ་ཉམ་ཐག་དང་རང་ལོ་70ཡར་རྒྱབ་རྣམས་ལ་སྨན་རིན་ཕྱེད་བཅག་དང་རྩ་ཆག་ཐོག་སྨན་བཅོས་མཐུན་རྐྱེན་གནང་བཞིན་ཡོད། ཁོར་ཡུག་བདག་གཅེས། ཕྱི་ལོ་2009ལོར་ས་གནས་འཐུས་མི་ཚོགས་འདུའི་གྲོས་ཆོད་དགོངས་དོན་ས་གནས་འགོ་འཛིན་ལས་ཁང་ནས་གཞིས་གྲོང་ཁག་དང་ཆོས་སྡེ་ཁག་གི་ནང་འགྱིག་ཤོག་བེད་སྤྱོད་གཏན་ནས་མི་ཆོག་པའི་ཁྲིམས་སྒྲིག་སྟངས་འཛིན་དོན་གནད་ཞུ་འབྲས་སུ་འགྱིག་ཁུག་བེད་སྤྱོད་མཚམས་འཇོག་ཐུབ་ཡོད་པ་དང་། དེ་རྗེས་རྡོ་བུམ་སྤྲུལ་སྐུ་རིན་པོ་ཆེ་དང་སྐུ་ཡི་གཅུང་མོ་རྗེ་བཙུན་པད་མ་ཟུང་ནས་ཕྱི་ལོ་2009ཟླ་བ་9པའི་ཚེས་29ཉིན་མོན་གྷོ་བོད་ཁྱིམ་སློབ་ཕྲུག་གཟིམ་ཤག་ཏུ་ཉིན་གཅིག་གི་རིང་ཁོར་ཡུག་སྲུང་སྐྱོབ་འབྲེལ་བའི་ཟབ་སྦྱོང་གནང་བ་དང་། ཚོགས་མི་18ཙམ་ནས་དང་བླངས་ཁོར་ཡུག་སྲུང་སྐྱོབ་ཚོགས་པའི་ཚོགས་མིར་འཛུལ་ཞུགས་བྱས་པ་དང་། ལས་དོན་ཀྱང་གང་ལེགས་གནང་བཞིན་ཡོད། སུའེ་ཏེན་གཞུང་གི་རོགས་རམ་འོག་གཞིས་གྲོང་དགུ་དང་ཆོས་སྡེ་ཁག་གི་གད་སྙིགས་གཙང་བཟོའི་ལས་གཞི་འགྲོ་བཞིན་ཡོད། ཤེས་ཡོན། རྒྱ་གར་དབུས་གཞུང་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་གསུམ་དང་གྲྭ་ཚང་ཁག་གི་སློབ་གྲྭ་ལྔ་བཅས་ཁྱོན་བསྡོམས་སློབ་གྲྭ་བརྒྱད་ཡོད། ད་ལྟའི་ཆར་རྒྱ་གར་དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་གསུམ་ལ་སློབ་གཉེར་བ་བུ་གྲངས་434དང་བུ་མོ་གྲངས་475དང་། རྒྱ་གར་ཡུལ་མིའི་སློབ་མ་གྲངས་87བཅས་ཁྱོན་བསྡོམས་སློབ་གཉེར་བ་གྲངས་996ཡོད། ཉལ་ཁང་ལ་སློབ་ཕྲུག་གི་གྲངས་འབོར་ནི་བུ་གྲངས་73དང་བུ་མོ་74། ཁྱོན་བསྡོམས་147ཡོད། ཕྱི་ལོ་2010ལོར་རྒྱ་གར་རྒྱལ་ཡོངས་འཛིན་རིམ་10པའི་རྒྱུགས་སྤྲོད་བརྒྱ་ཆ་98དང་ཚེག་57ཡིན། ཕྱི་ལོ་2010ལོར་རྒྱལ་ཡོངས་འཛིན་རིམ་12ཀྱི་རྒྱུགས་སྤྲོད་98དང་ཚེག་ ཁག་73ཡིན། རྐང་རྩེད་སྤོ་ལོ་དང་ཟློས་གར་སོགས་ཀྱང་འགྲན་བསྡུར་ཁག་ནང་གཟེངས་ཐོན་གྲུབ་འབྲས་ཐོབ་པ་བྱུང་ཡོད། ངལ་སེལ་ལས་དོན། རྒན་གསོ་ཁང་གི་རྒན་འཁོགས་གྲངས་120ཙམ་ལ་ཟས་གོས་གནས་མལ་སོགས་ཀྱི་གཟིགས་རྟོག་ཆ་ཚང་ས་གནས་འགོ་འཛིན་ལས་ཁང་ནས་གནང་བཞིན་པ་ཡིན། ཨ་རིར་གནས་འཁོད་ཐུབ་བསྟན་དར་རྒྱས་གླིང་ཆོས་ཚོགས་ནས་རྒན་གསོའི་རྒྱུན་གྲོན་མ་རྩར་སྒོར་འབུམ་22,26480ཐམ་པ་རོགས་སྐྱོར་གནང་ཡོད། ས་སྐྱ་གྲྭ་ཚང་ནས་རྒན་གསོའི་ཐབ་ཚང་དང་སྨན་ཁང་གི་ཐབ་ཚང་གསར་རྒྱག་རོགས་མགོན་གནང་ཡོད། དེ་བཞིན་གཞིས་གྲོང་ཁག་གི་རྒན་འཁོགས་ཉམ་ཐག་མི་གྲངས་254དང་སློབ་གཉེར་བ་གྲངས་382ལ་ནང་བཞིན་ལྷན་ཁང་གཉིས་ནས་ཟླ་རེར་འཚོ་གནས་ཐོབ་བཞིན་ཡོད། རང་གཞུང་འཕྲོད་བསྟེན་ལས་ཁང་ནས་ནད་གཅོང་དང་སེམས་ནད་ཅན་ནད་པ་གྲངས་13ལ་ཟླ་རེར་འཚོ་གནས་ཐོབ་བཞིན་ཡོད། བོད་ནས་གསར་ཕེབས་གྲྭ་བཙུན་གྲངས་3182ལ་ཆོས་དོན་ལས་ཁང་ནས་ཟླ་རེར་འཚོ་གནས་གནང་བཞིན་ཡོད། ཐག་རིང་གི་སློབ་ཕྲུག་རྣམས་དུས་ཐོག་སློབ་གྲྭར་འབྱོར་ཐབས་སླད་ཕྱི་ལོ་2010ལོར་སློབ་ཕྲུག་འོར་འདྲེན་ཆེད་དུ་སྣུམ་འཁོར་ཆེ་བ་གཉིས་གསར་ཉོ་ཐུབ་པ་བྱུང་ཡོད། སྐྱེ་ལྡན་སྲོལ་རྒྱུན་སོ་ནམ་ལས་གཞིའི་ཐོག་སྐྱོད་བཞིན་པའི་ཞིང་པ་རྣམས་ལ་རང་གཞུང་ནང་སྲིད་ལས་ཁང་ནས་ཕྱི་ལོ་2008 2009 2013ལ་སྒོར་འབུམ 113,48259ཐམ་པ་སྒོ་ཕྱུགས་གསར་ཉོ་དང་སོན་ལུད་འདྲ་མིན་སོགས་ཀྱི་མཐུན་རྐྱེན་རོགས་མགོན་གནང་བ་དང་། ས་ཞིང་ཨེ་ཀར་གྲངས་864དང་ཚེག་ཀླད་ཀོར་ལྔ་སྐྱེ་ལྡན་སྲོལ་རྒྱུན་སོ་ནམ་ཐོག་སྐྱོད་བཞིན་ཡོད། འདས་པའི་ལོ་གསུམ་ནང་རྒྱ་གར་བྱིས་པའི་རོགས་ཚོགས་ནས་གཞིས་མིའི་ཤེས་ཡོན་དང་འཕྲོད་བསྟེན་དཔལ་འབྱོར་ཡར་རྒྱས་གཏོང་རྒྱུར་རོགས་དངུལ་སྒོར་འབུམ་54,216,635གནང་སོན་བྱུང་། སྔ་ལོ་2009ཟླ་བ་7པའི་ཚེས་5ཉིན་རྫོང་གི་བློན་པོ་སྐུ་ཞབས་ཤི་རི་བིཤ་ཝེ་ཤ་ཝར་ཧེག་ཌེ་ཀར་གེ་རི་མཆོག་ལ་འཁོར་ལམ་བཟོ་བཅོས་སྙན་ཞུ་ཕུལ་བའི་ངོ་བཤུས་ཀར་བ་རྫོང་གི་དཔོན་རིགས་རྣམས་ལ་ས་གནས་MLA སྐུ་ཞབས་ཤི་རི་བྷི་ཨེས་པ་ཊེལ་མཆོག་ལ་ཕུལ་ནས་ཞབས་སྐུལ་ཡང་ཡང་ཞུ་འབྲས་སུ་ཕྱི་ལོ་2010ཟླ་བ་11གི་ཚེས་4ཉིན་ཀར་ནཱ་ཊ་ཀའི་མངའ་སྡེ་གྲོང་གསེབ་ཡར་རྒྱས་བློན་པོ་སྐུ་ཞབས་ཤི་རི་ཇག་དིཤ་ཤེ་ཊར་མཆོག་ལ་གཞིས་མཉམ་གཉིས་ནས་སླར་ཡང་ཞུ་སྙན་ཕུལ་འབྲས་སུ་མངའ་གཞུང་ནས་སྣུམ་ལམ་དང་ཟམ་པ་གསར་བཟོའི་ཆེད་ཡིག་ཐོག་ཏུ་འཁོད་པ་སྒོར་འབུམ་100ཐམ་པ་གནང་བ་དང་། ངག་ཐོག་ནས་དེས་མ་འདང་ཚེ་སླར་ཡང་སྒོར་འབུམ་33གནང་རྒྱུའི་ཞལ་བཞེས་སྐུ་དྲིན་ཆེ་བ་བྱུང་། སྤྱི་ཚོགས་བདེ་དོན། ཕྱི་ལོ་2008ནས་ཕྱི་ལོ་2010བར་རང་གཞུང་ནང་སྲིད་ལྷན་ཁང་བརྒྱུད་ཨོ་སི་ཀྲི་ལི་ཡའི་རོགས་ཚོགས་ནས་འདི་གའི་ཞིང་པ་རྣམས་ཀྱི་ས་ཆུ་བདག་གཅེས་དཀའ་སེལ་སླད་དང་ལྷག་པར་ཁོར་ཡུག་ཡར་རྒྱས་གཏོང་རྒྱུ་ས་ཆུ་བདག་གཅེས་ལས་གཞི་ནས་ཞིང་རྫིང་བསྐྱར་གསོ་དང་ཆུ་རྫིང་གསར་བཟོ། སྐྱིད་ཆུ་དང་ཡུར་བ། ཆུ་རྐ་སོགས་གསར་བཟོའི་སླད་ཧིན་སྒོར་འབུམ་108,410,000གསོལ་སྩལ་བྱུང་བ་བཞིན་ལས་དོན་མཇུག་སྒྲིལ་ཟིན་པའི་ཞིང་པ་རྣམས་དང་ཁོར་ཡུག་ལ་ཕན་ཐོགས་ཆེན་པོ་བྱུང་ཡོད། དེ་བཞིན་རང་གཞུང་འཕྲོད་བསྟེན་ལས་ཁང་ནས་གཞིས་གྲོང་གཉིས་པ་དང་གསུམ་པ། བཞི་པ་དང་བདུན་པ་བཅས་ལ་འཐུང་ཆུའི་མཐུན་རྐྱེན་རོགས་མགོན་བྱས་ཡོད་པ་དང་། དེ་བཞིན་གཉན་ནད་རེག་དུག་རིན་མེད་བརྟག་དཔྱད་གནང་ཡོད། གློ་ནད་དང་ཉམ་ཐག་ནད་པ་རྣམས་ལ་སྨན་ཡོན་གསོལ་སྩལ་བྱུང་ཡོད་པ་དང་། ཤེས་རིག་ལྷན་ཁང་ནས་ལྷོ་ཁུལ་གྱི་བོད་མིའི་སློབ་གྲྭ་བརྒྱད་དང་ཤར་ཕྱོགས་ཀྱི་བོད་མིའི་གཞིས་ཆགས་ཀྱི་སློབ་གྲྭ་ཡོངས་ཀྱི་ཆེད་ཤེས་ཡོན་མདུན་ལམ་སློབ་སྟོན་པའི་ལས་ཁང་གསར་སྐྲུན་དང་ཆེད་ལས་པ་གཉིས་གསར་འཛུགས་གནང་སྟེ་སློབ་མ་རྣམས་ལ་དེང་དུས་དང་མཐུན་པའི་མདུན་ལམ་སྐོར་བཀའ་བསྡུར་ཞུ་རྒྱུའི་གོ་སྐབས་ཚད་ལྡན་བསྐྲུན་གནང་ཡོད། ས་གནས་མཉམ་འབྲེལ་ལས་ཁང་འདོད་རྒུ་གླིང་བོད་མིའི་མཉམ་འབྲེལ་དེ་བཞིན་ཕྱི་ལོ་1967ལོར་རྒྱ་གར་མངའ་གཞུང་དེབ་སྐྱེལ་ལས་ཁང་ལ་དེབ་འགོད་ཀྱིས་ཐོག་མའི་མ་ཤར་ཤར་བདག་མི་གྲངས་3693ནས་མ་ཤར་སྒོར་འབུམ་གཅིག་དང་ཆིག་ཁྲི་སུམ་སྟོང་ལྔ་བརྒྱ་བདུན་ཅུ་དང་། ད་ལྟའི་ཆར་མ་ཤར་གྲངས་མི་གྲངས་3926དང་མ་ཤར་སྒོར་འབུམ་བཞི་དང་བཞི་ཁྲི་བདུན་སྟོང་ལྔ་བརྒྱ་སུམ་ཅུ་ཡོད། ཕྱི་ལོ་2005ཟླ་བ་11ནང་ནས་རང་གཞུང་སྲིད་བྱུས་དགོངས་དོན་ལྟར་ས་གནས་སུ་མཉམ་འབྲེལ་གྱི་འཛིན་སྐྱོང་ལྷན་ཚོགས་ནས་ས་གནས་ཤར་བདག་མང་ཚོགས་ནས་འོས་འདེམས་ཞུས་པའི་ཤར་བདག་སྐུ་ཚབ་ཚོགས་གཙོ་དང་འགན་འཛིན་ལྷན་ཚོགས། ས་གནས་ནས་བསྐོ་གཞག་ཞུས་པའི་མཉམ་དྲུང་དང་ལས་བྱེད་རྣམས་རང་གཞུང་གི་སྲིད་བྱུས་ལྟར་ལས་དོན་ཐོག་ལྷག་བློ་ཆེ་བསྐྱེད་གནང་བཞིན་ཡོད། ཕྱི་ལོ་2010ཟླ་བ་3པའི་ཚེས་30བར་དངུལ་རྐྱང་ཁ་ཡོད་ལག་ཡོད་སྒོར་འབུམ་89དང་དྲུག་ཁྲི་ཐམ་པ་ཡོད། མ་འོངས་བྱེད་འཆར། གཞིས་མི་རྣམས་ལ་གཉན་ནད་རེག་དུག་སོགས་ཆེས་ཉེན་ཚབས་ཅན་གྱི་ནད་རིགས་ཁག་ལ་སྔོན་འགོག་གི་མཐུན་རྐྱེན་བསྐྲུན་རྒྱུ་དང་གོ་རྟོགས་སྤེལ་རྒྱུ། ཁ། སྐྱེ་ལྡན་སྲོལ་རྒྱུན་སོ་ནམ་ཞིང་ལས་རྒྱ་སྐྱེད་བརྒྱུད་གཞིས་མིའི་དཔལ་འབྱོར་དང་འཕྲོད་བསྟེན་ཡར་རྒྱས་གཏོང་རྒྱུ་དང་། དེ་བརྒྱུད་ཁོར་ཡུག་སྲུང་སྐྱོབ་བྱེད་རྒྱུ། ག་རང་རིགས་སློབ་མ་རྣམས་ལ་ཤེས་བྱ་ཀུན་གྱི་སྒོ་འབྱེད་ལྡེ་མིག་ལྟ་བུའི་རིགས་ལམ་ཟུར་ཁྲིད་བརྒྱུད་ཤེས་བྱའི་གནས་ཀུན་ལ་ཁྱད་ལས་ཐོན་ཐབས་དང་། གཞིས་མི་རྣམས་ལ་ནང་ཆོས་ངོ་སྤྲོད་བརྒྱུད་བཟང་སྤྱོད་གོང་མཐོར་གཏོང་རྒྱུ་བཅས་ཡིན། མཐའ་དོན། དེ་ཡང་བཀའ་གདམས་གླེགས་བམ་ལས་ཤར་རྡོ་རྗེ་གདན་གྱི་བྱང་ཕྱོགས་ན། གནས་སྤུར་རྒྱལ་བོད་ཅེས་བྱ་བ་ཡོད། རི་མཐོན་པོ་གནམ་གྱི་ཀ་བ་ཡོད། མཚོ་སྔོན་པོ་གཡུ་ཡི་མཎྜལ་ཡོད། གངས་དཀར་པོ་ཤེལ་གྱི་མཆོད་རྟེན་ཡོད། སྤང་སེར་པོ་གསེར་གྱི་ལྷུན་པོ་ཡོད། དྲི་ཞིམ་པོ་སྨན་གྱི་བདུག་སྤོས་ཡོད། ཚོན་བཀྲ་བ་གསེར་གྱི་མེ་ཏོག་ཡོད། གཡའ་བཀྲ་བ་གཡུ་ཡི་མེ་ཏོག་ཡོད། ཀྱེ་གངས་རི་མགོན་པོ་སྤྱན་རས་གཟིགས། གནས་དེ་ན་ཁྱེད་ཀྱི་ཞིང་དེ་ཡོད། ཞིང་དེ་ན་ཁྱེད་ཀྱི་གདུལ་བྱ་ཡོད། ཅེས་ལུང་དུ་བསྟན་པ་ལྟར་བདག་ཅག་གངས་ཅན་པ་རྣམས་ཀྱི་ཆོས་སྲིད། ཆོས་སྲིད་གཉིས་ཀྱི་སྐྱབས་མགོན་རེ་ས་ཁྱེད་ལས་གཞན་མ་མཆིས་ན། ཇི་སྲིད་དུ་འགྲོ་བ་རྣམས་འཁོར་བའི་གནས་ལས་མ་གྲོལ་བ་དེ་སྲིད་དུ་བདག་ཅག་གངས་ཅན་པའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ནི་མགོན་པོ་རྣམས་བརྩེ་བས་མི་དོར་བ་མཁྱེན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 ། ಎಲ್ಲ ಭಕ್ತಾದಿಗಳೇ, ವರ್ಷದಗೊಮ್ಮೆ ದಲಾಲ್ ಲಾಮಾ ಅವರು ಬಂದು ಬೌದ್ಧ ಧರ್ಮದ ಬಗ್ಗೆ ಎಲ್ಲರಿಗೂ ಬೋಧನೆ ಮಾಡಿ, ಏನು ಕರ್ನಾಟಕದಲ್ಲಿರುವಂಥ ಎರಡು ಕಡೆ ಇರುವಂಥ ಕಾಲನಿಯನ್ನು, ಟಿಬೆಟಿ ಕಾಲನಿಯನ್ನು ಅವರ ಬಗ್ಗೆ ಉದ್ದೇಶಿಸಿ ಮಾತಾಡಿ, ಧರ್ಮದ ಬಗ್ಗೆ ಬೋಧನೆಯನ್ನು ಮಾಡಿ, ನಮ್ಮ ರಾಜ್ಯದಲ್ಲಿ ಅವರು ಅನ್ಯೋನ್ಯವಾಗಿರುವಂಥದ್ದನ್ನು ನೋಡಿದ್ರೆ, ಬೌದ್ಧ ಧರ್ಮವನ್ನು ಒಳ್ಳೆಯ ರೀತಿಯಿಂದ ಆಚರಿಸಿ, ನಮ್ಮ ಹಿಂದೂಗಳಲ್ಲಿ ಬೆರೆತು, ಇಲ್ಲಿ ಈಗಾಗಲೇ ಬಂದು ಅವರು 30 ವರ್ಷಗಟ್ಟಲೆ ಆದರೂ ಕನ್ನಡವನ್ನು ಕಲಿಯುವಂಥ ಪ್ರಯತ್ನವನ್ನು ಮಾಡಲಿಲ್ಲ. ಕನ್ನಡವನ್ನು ಕಲಿಬೇಕವರು. ನಮ್ಮ ಕರ್ನಾಟಕದಲ್ಲಿ ಇದ್ದ ನಂತರ ನಾವು ಶಿಕ್ಷಣದಲ್ಲಿ ಹೆಂಗೆ ಇಂಗ್ಲೀಷು, ಹಿಂದಿಯನ್ನು ಬೋಧನೆಯನ್ನು ಮಾಡ್ತೀವಿ, ಹಂಗೆ ಅವರು ಆ ಸಬ್ಜೆಕ್ಟ್ನಲ್ಲಿ ಕನ್ನಡವನ್ನು ಸೇರಿಸಿ ಕಲಿಸುವಂಥ ವ್ಯವಸ್ಥೆಯನ್ನು ಮಾಡಬೇಕು. ಧರ್ಮ ಗುರುಗಳು ವರ್ಷಕ್ಕೊಮ್ಮೆ ನಮ್ಮ ಕ್ಷೇತ್ರಕ್ಕೆ ಬಂದು ಒಳ್ಳೆಯ ಒಂದು ಧರ್ಮ ಬೋಧನೆಯನ್ನು ಮಾಡುವಂಥ, ನಡೆದಾಡುವಂಥ ದೇವರಾದಂಥ ದಲಾಲಿ ಲಾಮಾ ಅವರಿಗೆ ನಾನು ಕೃತಜ್ಞೆಯನ್ನು ಸಲ್ಲಿಸುತ್ತಾ, ಇಲ್ಲಿ ಸಾಕಷ್ಟು ನಮ್ಮ ಜನರ ಕೂಟ ಬೆರೆಯುವಂಥ ಈ ಟಿಬೆಟಿಯನ್ ಜನರಿಗೆ ನಾವು ಕೃತಜ್ಞತೆಯನ್ನು ಹೇಳಬೇಕಾಕೈತಿ. ನಾವು ಅವರು ಅನ್ಯೋನ್ಯವಾಗಿ ಜೀವನವನ್ನು ನಡೆಸ್ತಾ ಇದ್ದೇವೆ. ಅದೇ ರೀತಿ ಅವರ ಬಂದ ನಂತರ ನಮ್ಮ ಜಿಲ್ಲೆಯಲ್ಲಿ ವಿದೇಶದಿಂದ ಸಾಕಷ್ಟು ಜನ ಬಂದು ನಮ್ಮ ಜಿಲ್ಲೆಯ ಏನು ಪ್ರವಾಸೋದ್ಯಮವನ್ನು ಹೆಚ್ಚಿನ ಮಟ್ಟದಲ್ಲಿ ಮಾಡಲಿಕ್ಕೆ ಅವರು ಪ್ರಯತ್ನಪಟ್ಟಿದ್ದಾರೆ. ಅವರಿಗೆ ನಾವು ಧನ್ಯವಾದನ ಹೇಳ್ತಾ, ಈ ಧರ್ಮ ಸಭೆ ಒಳ್ಳೆಯ ರೀತಿಯಿಂದ ನಡೀಲಿ ಅಂತ ಹಾರೈಸಿ ನನ್ನ ಮಾತು ಮುಗಿಸ್ತೇನೆ. ಜೈ ಹಿಂದ್, ಜೈ ಕನ್ನಡ. Vishweshwar Hegde Kagri མཆོག་ནས་གསུང་བཤད་གནང་རྒྱུ། Address by Shri Vishweshwar Hegde Kagri, Honorable Minister for Primary and Secondary Education and Karwar District in Charge Minister, Government of Karnataka. ಪರಮ ಪೂಜ್ಯ ದಲಾಯ್ ಲಾಮಾ ಅವರ ಚರಣ ಕಮಲಗಳಿಗೆ ನನ್ನ ನಮಸ್ಕಾರಗಳನ್ನು ಸಲ್ಲಿಸ್ತಾ, ವೇದಿಕೆ ಮೇಲಿರುವಂತಹ ಎಲ್ಲ ಹಿರಿಯರಿಗೆ, ಪೂಜ್ಯರಿಗೆ, ತಮ್ಮೆಲ್ಲರಿಗೆ ನನ್ನ ಹಾರ್ದಿಕ ಶುಭಾಶಯಗಳನ್ನು, ಧನ್ಯವಾದವನ್ನು ಸಲ್ಲಿಸ್ತಾ ಇದ್ದೇನೆ. ನಮ್ಮ ದೇಶಕ್ಕೆ ಅತ್ಯಂತ ಹೆಮ್ಮೆಯನ್ನು ತಂದುಕೊಡ್ತಾ ಇರುವಂತಹ ಪೂಜ್ಯ ದಲಾಯ್ ಲಾಮಾ ಅವರಿಗೆ ಕರ್ನಾಟಕಕ್ಕೆ ಬಂದಿರುವಂಥ ಶುಭ ಸಂದರ್ಭದಲ್ಲಿ, ವಿಶೇಷವಾಗಿ ನಮ್ಮ ಜಿಲ್ಲೆಗೆ ಬಂದಂಥ ಶುಭ ಸಂದರ್ಭದಲ್ಲಿ, ಜಿಲ್ಲೆಯ ಜನತೆಯ ಪರವಾಗಿ, ನಮ್ಮ ನಿಮ್ಮೆಲ್ಲರ ಪರವಾಗಿ ಪರಮ ಪೂಜ್ಯ ದಲಾಯ್ ಲಾಮಾ ಅವರು ನಮ್ಮ ಜಿಲ್ಲೆಗೆ ಪ್ರೀತಿ ವಿಶ್ವಾಸದಿಂದ ಬಂದಿರೋದಕ್ಕೆ ನಮ್ಮೆಲ್ಲರ ಪರವಾಗಿ ಅವರಿಗೆ ಕೃತಜ್ಞತೆಯನ್ನು, ಧನ್ಯವಾದ, ಅಭಿನಂದನೆಗಳನ್ನು ಸಲ್ಲಿಸ್ತಾ ಇದ್ದೇನೆ. ಪೂಜ್ಯ ದಲಾಯ್ ಲಾಮಾ ಅವರು ಇವತ್ತು ದೇಶದಾದ್ಯಂತ ಬೌದ್ಧ ಧರ್ಮದ ಪ್ರಚಾರವನ್ನು ಮಾಡೋದ್ರ ಜೊತೆ ಜೊತೆಯಲ್ಲಿ ಟಿಬೆಟ್ಟಿಗೆ ಸ್ವಾತಂತ್ರ್ಯ ಸಿಗಬೇಕು ಅನ್ನುವಂಥ ಭಾಳ ದೊಡ್ಡ ಹೋರಾಟವನ್ನು ಮಾಡ್ತಾ ಇದ್ದಾರೆ. ಆ ಹೋರಾಟದ ಜೊತೆಗೆ ಭಾರತ ಇದೆ, ಆ ಹೋರಾಟದ ಜೊತೆಗೆ ಉತ್ತರ ಕನ್ನಡ ಜಿಲ್ಲೆಯವರು ನಾವು ಇದ್ದೇವೆ ಅನ್ನುವಂಥ ವಿಶ್ವಾಸದ ಮಾತನ್ನು ನಾನು ಹೇಳೋದಕ್ಕೆ ಬಯಸ್ತಾ ಇದ್ದೇನೆ. ಟಿಬೆಟ್ ಸ್ವತಂತ್ರ ಆಗಬೇಕು, ಆ ಸ್ವತಂತ್ರ ಹೋರಾಟಕ್ಕೆ ನಮ್ಮ ಬೆಂಬಲ ಇದೆ ಅನ್ನೋ ಮಾತನ್ನು ನಾನು ಹೇಳೋದಕ್ಕೆ ಬಯಸ್ತಾ ಇದ್ದೇನೆ. ಟಿಬೆಟ್ ಬೌದ್ಧ ಧರ್ಮ ಅದು ನಮ್ಮದು, ಅದು ನಮ್ಮ ಹಿಂದೂ ಧರ್ಮ, ಹಿಂದೂ ಸಂಸ್ಕೃತಿಯ ಅವಿಭಾಜ್ಯ ಅಂಗ ಅದು. ಬುದ್ಧನ ನಾಡು ನಮ್ಮದು. ಬುದ್ಧನಿಂದ ಪ್ರಾರಂಭಿಸಲ್ಪಟ್ಟಂತಹ ಬೌದ್ಧ ಧರ್ಮ ಟಿಬೆಟ್‌ದಲ್ಲಿ ತಮ್ಮೆಲ್ಲರ ಕಾರಣದಿಂದಾಗಿ ಅದು ಅಸ್ತಿತ್ವವನ್ನು ಉಳಿಸ್ಕೊಂಡಿದೆ. ಆದರೆ ಚೀನಾದ ಆಕ್ರಮಣದ ನಂತರದಲ್ಲಿ ಅದು ನಮ್ಮ ದೇಶದಲ್ಲಿ, ಜಗತ್ತಿನ ಹಲವು ದೇಶಗಳಲ್ಲಿ ಇವತ್ತು ಬೌದ್ಧ ಧರ್ಮ ಉಳಿಯೋದಕ್ಕೆ ಸಾಧ್ಯ ಆಗಿದೆ. ಅದು ತಮ್ಮಿಂದ, ತಾವು ಟಿಬೆಟಿಯನ್ನರಾಗಿ ಬೌದ್ಧ ಧರ್ಮದ ರಕ್ಷಣೆಗೆ ಮಾಡ್ತಾ ಇರುವಂಥ ಬಹಳ ದೊಡ್ಡ ಪ್ರಯತ್ನದಿಂದ ಅಂತ ಹೆಮ್ಮೆಯಿಂದ ಹೇಳ್ತೇನೆ. ನಾವು, ನೀವು ಎಲ್ಲರೂ ಜೊತೆಯಾಗಿ ಬೌದ್ಧ ಧರ್ಮವನ್ನು ರಕ್ಷಿಸೋಣ, ಅದರ ಜೊತೆಯಲ್ಲಿ ಟಿಬೆಟ್ಟಿಗೂ ಸ್ವಾತಂತ್ರ್ಯ ತರೋದಕ್ಕೆ ಬೇಕಾಗಿರುವಂಥ ಪ್ರಯತ್ನವನ್ನು ಮಾಡೋಣ ಅಂತ ನಾನು ಮತ್ತೊಮ್ಮೆ ನಿಮ್ಮ ಜೊತೆಯಲ್ಲಿ ಹೇಳೋದಕ್ಕೆ ಬಯಸ್ತಾ ಇದ್ದೇನೆ. ಇಡೀ ಜಗತ್ತಿನಲ್ಲಿ ಹಿಂದೆ ಈ ಇಸ್ರೇಲ್ ಬಗ್ಗೆ ನಾವು ಕೇಳಿದ್ವಿ. ಇಸ್ರೇಲ್ ಸ್ವತಂತ್ರವಾಗಿರಲಿಲ್ಲ. ಇಸ್ರೇಲ್ ಹಿಬ್ರೂ ಭಾಷೆ ಇರಬಹುದು, ಇಸ್ರೇಲ್ ಭೂಭಾಗ ಇರಬಹುದು, ಅದು ಸಮಗ್ರವಾಗಿ ಇರಲಿಲ್ಲ. ಆದರೆ ಅಲ್ಲಿಯ ಯಹೂದಿಗಳು ಜನ ಹೋರಾಟವನ್ನು ಮಾಡಿ ತಮ್ಮ ಭಾಷೆ ಬಗ್ಗೆ, ತಮ್ಮ ಧರ್ಮದ ಬಗ್ಗೆ, ತಮ್ಮ ಜನತೆಯ ಬಗ್ಗೆ ವಿಶ್ವಾಸವನ್ನಿಟ್ಟು ಹೋರಾಟ ಮಾಡಿರೋದ್ರ ಪರಿಣಾಮವಾಗಿ ಇಸ್ರೇಲ್ ಜಗತ್ತಿಗೆ ಒಂದು ಶಕ್ತಿಶಾಲಿ ದೇಶವಾಗಿರೋದನ್ನು ಇವತ್ತು ನಾವು ಕಾಣ್ತೀವಿ. ಮುಂದೆ ಭಾರತದ ಬೆಂಬಲದಿಂದ ಟಿಬೆಟ್ ಸಹ ಆ ರೀತಿ ಸ್ವಾತಂತ್ರ್ಯವನ್ನು ಪಡೆದು ಜಗತ್ತಿಗೆ ಒಂದು ಶಕ್ತಿಶಾಲಿ ದೇಶ ಆಗಬೇಕು ಅಂತ ನಾನು ಬಯಸೋದಕ್ಕೆ, ಈ ಸಂದರ್ಭದಲ್ಲಿ ಬಯಸೋದಕ್ಕೆ ಬಯಕೆಯನ್ನು ವ್ಯಕ್ತಪಡಿಸ್ತಾ ಇದ್ದೇನೆ. ಜಗತ್ತು ಅನೇಕ ಪರಿವರ್ತನೆಗಳನ್ನು, ಬದಲಾವಣೆಯನ್ನು ಕಂಡಿದೆ. ಅನೇಕ ದೇಶಗಳು ಸಹ ಸ್ವಾತಂತ್ರ್ಯ ಹೋರಾಟಕ್ಕೋಸ್ಕರವಾಗಿ ಪ್ರಯತ್ನವನ್ನು ಮಾಡಿರೋದನ್ನು ನೋಡಿದ್ದೇವೆ, ಸ್ವತಂತ್ರವಾಗಿರೋದನ್ನು ನೋಡಿದ್ದೇವೆ. ಭಾರತವೂ ಸಹ, ನಾವು ಸಹ 1947, 1947ಕ್ಕಿಂತ ಮೊದಲು ಬ್ರಿಟಿಷರ ಆಳ್ವಿಕೆಯಲ್ಲಿ ಇದ್ವಿ ಅನ್ನೋದು ನಮಗೆಲ್ಲ ಗೊತ್ತಿದೆ. ಆದರೆ ಅವತ್ತು ಸ್ವಾತಂತ್ರ್ಯಕ್ಕೋಸ್ಕರವಾಗಿ ಮಹಾತ್ಮ ಗಾಂಧೀಜಿಯವರು ಇರ್ಬೋದು, ಇನ್ನೂ ಅನೇಕರು ಹೋರಾಟವನ್ನು ಮಾಡಿ ಭಾರತಕ್ಕೆ ಸ್ವಾತಂತ್ರ್ಯವನ್ನು ತಂದುಕೊಟ್ರು. ಹಾಗೆಯೇ ಇವತ್ತು ಟಿಬೆಟ್ಟಿನ ಸ್ವಾತಂತ್ರ್ಯಕ್ಕೋಸ್ಕರವಾಗಿ ಈ ರೀತಿ ಹೋರಾಟ ನಡೀತಾ ಇದೆ. ಪೂಜ್ಯ ದಲಾಯಿ ಲಾಮಾ ಅವರ ಹೋರಾಟದ ಕಾರಣದಿಂದ, ಎಲ್ಲ ಹಿರಿಯರ ಹೋರಾಟದ ಕಾರಣದಿಂದ ಇವತ್ತಲ್ಲ ನಾಳೆ ಟಿಬೆಟ್ಟಿಗೆ ಸ್ವಾತಂತ್ರ್ಯ ಸಿಗುತ್ತೆ, ಬೌದ್ಧ ಧರ್ಮದ ರಕ್ಷಣೆ ಆಗುತ್ತೆ ಅನ್ನುವಂಥ ವಿಶ್ವಾಸವನ್ನು ಮತ್ತೊಮ್ಮೆ ನಾನು ವ್ಯಕ್ತಪಡಿಸೋದಕ್ಕೆ ಬಯಸ್ತಾ ಇದ್ದೇನೆ. ಉತ್ತರ ಕನ್ನಡ ಜಿಲ್ಲೆಯಲ್ಲಿ ಮುಂಡಗೋಡದ ಈ ಕ್ಯಾಂಪ್‌ನಲ್ಲಿ ನಾವೆಲ್ಲರೂ ಅತ್ಯಂತ ಅನ್ಯೋನ್ಯತೆಯಿಂದ, ಬಹಳ ಪ್ರೀತಿ ವಿಶ್ವಾಸದಿಂದ ಇಲ್ಲಿ ಜೀವನವನ್ನು ಮಾಡ್ತಾ ಇದ್ದೇವೆ. ನೀವು ನಮ್ಮವರಾಗಿದ್ದೀರಿ, ನಮ್ಮವರು ನಿಮ್ಮವರಾಗಿದ್ದಾರೆ. ಪರಸ್ಪರ ಹಾಲು ಜೇನಿನಂತೆ ಕರ್ನಾಟಕದಲ್ಲಿ ನಾವು ಟಿಬೆಟಿಯನ್ನವರು ಅನ್ನೋದನ್ನು ಪ್ರತ್ಯೇಕ ಭಾವನೆಯಿಂದ ನೋಡದೆ, ನೀವು ನಮ್ಮವರು ಅನ್ನುವಂಥ ಭಾವನೆಯಿಂದ ನೋಡ್ತಾ ಇರೋ ದೃಶ್ಯವನ್ನು ಕಾಣ್ತಾ ಇದ್ದೇವೆ. ಅದು ನಮ್ಮ ಉತ್ತರ ಕನ್ನಡ ಜಿಲ್ಲೆಯಲ್ಲಿಯೂ ಸಹ ನಾವು ಅದನ್ನು ಕಂಡಿದ್ದೇವೆ. ಅದಕ್ಕೆ ನಿಮ್ಮೆಲ್ಲರ ಸಹಕಾರ ಇದೆ, ನಮ್ಮೆಲ್ಲರ ಬೆಂಬಲ ಇದೆ, ಪ್ರೀತಿ ವಿಶ್ವಾಸದ ಸಂಬಂಧ ಇದ್ದೇ ಇದೆ. ನಾವೆಲ್ಲರೂ ಒಟ್ಟಾಗಿ ಒಂದಾಗಿ ಎಲ್ಲ ಸಮಸ್ಯೆಗಳನ್ನು ಎದುರಿಸೋದಕ್ಕೆ ಸಿದ್ಧರಾಗೋಣ. ನಾವೆಲ್ಲರೂ ನಮ್ಮ ಸಂಸ್ಕೃತಿಯನ್ನು ರಕ್ಷಿಸೋದಕ್ಕೆ ಸಿದ್ಧರಾಗೋಣ. ನಾವು ನಮ್ಮ ಸಂಸ್ಕೃತಿಯನ್ನು, ಧರ್ಮವನ್ನು ಉಳಿಸಿದರೆ ಅದು ಶಾಶ್ವತವಾಗಿ ಮುಂದಿನ ಯುವ ಜನಾಂಗಕ್ಕೆ, ಮುಂದಿನ ಪೀಳಿಗೆಗಳಿಗೆ ಅದು ಬಹಳ ದೊಡ್ಡ ಕೊಡುಗೆಯನ್ನು ಕೊಟ್ಟಂತೆ ಆಗತ್ತೆ. ಹಾಗಾಗಿ ನಮ್ಮ ಧರ್ಮ ಸಂಸ್ಕೃತಿಯನ್ನು ಉಳಿಸಬೇಕಾದಂಥದ್ದು ಇವತ್ತು ನಮ್ಮೆಲ್ಲರ ಮೇಲಿರುವಂಥ ಜವಾಬ್ದಾರಿ. ಪೂಜ್ಯ ಲಾಮಾಗಳು, ಪೂಜ್ಯ ಸನ್ಯಾಸಿಗಳು, ಪೂಜ್ಯರು ಈ ಕೆಲಸದಲ್ಲಿ ತಮ್ಮನ್ನು ತಾವು ಸಮರ್ಪಿಸಿಕೊಂಡಿದ್ದಾರೆ. ನಾನು ಅವರೆಲ್ಲರಿಗೆ ಮತ್ತೊಮ್ಮೆ ನನ್ನ ಕೃತಜ್ಞತೆಯನ್ನು ಸಲ್ಲಿಸ್ತಾ, ನಾನು ನಮ್ಮ ಮುಂಡಗೋಡ್ ಕ್ಯಾಂಪಿನ ಮುಖ್ಯಸ್ಥರಿಗೆ ನಮ್ಮ ಸರ್ಕಾರದಿಂದ, ಜಿಲ್ಲಾ ಆಡಳಿತದಿಂದ ಯಾವುದೇ ರೀತಿಯ ಸಹಾಯ ಸಹಕಾರಗಳು ಬೇಕು ಅಂತಾದರೆ ಅದನ್ನು ನಾವು ಕೊಡೋದಕ್ಕೆ ಸಿದ್ಧ ಇದ್ದೇವೆ. ಶಾಸಕರಾದಂಥ ಶ್ರೀಯುತ ವಿ.ಎಸ್. ಪಾಟೀಲ್ ಅವರು ಮತ್ತು ನಾನು ಈಗಾಗಲೇ 1 ಕೋಟಿ ರೂಪಾಯಿ ಹಣವನ್ನು ಇಲ್ಲಿಯ ರಸ್ತೆಗಳಿಗೆ ಕೊಡೋದ್ರ ಮೂಲಕ ಅಭಿವೃದ್ಧಿಯನ್ನು ಪಡಿಸೋದಕ್ಕೆ ಮುಂದಾಗಿದ್ದೇವೆ. ಸರ್ಕಾರದಿಂದ ಪ್ರವಾಸೋದ್ಯಮ ಇಲಾಖೆಯಲ್ಲಿ ನಮ್ಮ ಈ ಒಂದು ಭವ್ಯವಾದಂತಹ ಒಂದು ಮಂದಿರವನ್ನು ನಾವು ಸೇರಿಸೋದಕ್ಕೆ ಯಶಸ್ಸಾಗಿದ್ದೇವೆ. ಇನ್ನೂ ಹೆಚ್ಚಿನ ಪ್ರವಾಸಿಗರು ಬರೋದಕ್ಕೆ ಅವಕಾಶವನ್ನು ಮಾಡಿಕೊಡೋದಕ್ಕೆ ರಾಜ್ಯ ಸರ್ಕಾರವಾಗಿ, ಜಿಲ್ಲಾ ಆಡಳಿತವಾಗಿ ನಾವು ಸಿದ್ಧ ಇದ್ದೇವೆ ಅನ್ನುವಂತಹ ಆ ಮಾತನ್ನು ಹೇಳ್ತಾ, ಇನ್ನೂ ಅಭಿವೃದ್ಧಿಗೆ ಬೇಕಾಗಿರುವಂಥ ಹಣಕಾಸಿನ ನೆರವನ್ನು ನಾವು ಕೊಡೋದಕ್ಕೆ ಸಿದ್ಧ ಇದ್ದೇವೆ. ಮುಖ್ಯಮಂತ್ರಿಗಳಾದಂಥ ಶ್ರೀಯುತ ಯಡಿಯೂರಪ್ಪನವರ ಜೊತೆಯಲ್ಲಿ ನಾನು ಮಾತನಾಡ್ತೇನೆ. ನಮ್ಮ ಬೇರೆ ಬೇರೆ ಇಲಾಖೆಗಳ ಸಹಕಾರದಿಂದ, ಪ್ರವಾಸೋದ್ಯಮ ಇಲಾಖೆ ಶ್ರೀಯುತ ಜನಾರ್ದನ್ ರೆಡ್ಡಿ ಅವರು ಇರ್ಬೋದು, ಇವತ್ತು ಗ್ರಾಮೀಣಾಭಿವೃದ್ಧಿ ಸಚಿವರಾದಂಥ ಶ್ರೀಯುತ ಜಗದೀಶ್ ಶೆಟ್ಟರ್ ಅವರು ಇರ್ಬೋದು, ಇನ್ನೂ ಹತ್ತು ಹಲವು ಇಲಾಖೆಗಳಿಗೆ ಸಂಬಂಧಪಡುವಂಥವ್ರು ಎಲ್ಲರ ಜೊತೆಯಲ್ಲಿ ಮಾತನಾಡಿ ನಮ್ಮ ಮುಂಡಗೋಡದ ಈ ಕ್ಯಾಂಪನ್ನು ಇನ್ನಷ್ಟು ಹೆಚ್ಚು ಅಭಿವೃದ್ಧಿಯನ್ನು ಪಡಿಸ್ತೇವೆ ಅನ್ನುವಂಥ ಮಾತನ್ನು ಹೇಳ್ತಾ, ಅದಕ್ಕೆ ನಮ್ಮೆಲ್ಲರ ಸಹಕಾರ ಇದೆ ಅನ್ನುವಂಥ ಹೇಳ್ತಾ, ಶಿಕ್ಷಣ ಕ್ಷೇತ್ರದಲ್ಲಿ ಇವತ್ತು ಅತ್ಯುತ್ತಮವಾದಂಥ ಕೆಲಸವನ್ನು ಮಾಡ್ತಾ ಇದೆ ನಮ್ಮ ನಳಂದ ವಿಶ್ವವಿದ್ಯಾಲಯಗಳು. ಈ ನಾನು ಅದು ನಮ್ಮ ಬೌದ್ಧಗಯ ಇತ್ಯಾದಿ, ಬಿಹಾರದಲ್ಲಿರುವಂಥ ಬೌದ್ಧಗಯ ಇತ್ಯಾದಿ ಅನೇಕ ಸ್ಥಳಗಳಲ್ಲಿ ಶಿಕ್ಷಣದಲ್ಲಿ ಒಳ್ಳೆಯ ಕೆಲಸವನ್ನು ಮಾಡ್ತಾ ಇರೋದನ್ನು ಕಾಣ್ತಾ ಇದ್ದೇವೆ. ಮುಂದಿನ ದಿನಗಳಲ್ಲಿ ಇಡೀ ದೇಶದ ಗಮನವನ್ನು ಸೆಳೆಯುವಂತಹ ಒಂದು ಶೈಕ್ಷಣಿಕ ಕೇಂದ್ರ ಅದು ನಮ್ಮ ಮುಂಡಗೋಡದ ಈ ಕ್ಯಾಂಪ್ ಆಗಲಿ ಅಂತ ಶುಭ ಹಾರೈಸ್ತಾ, ಅದಕ್ಕೆ ರಾಜ್ಯ ಸರ್ಕಾರದಿಂದ, ಜಿಲ್ಲಾ ಆಡಳಿತದಿಂದ ಎಲ್ಲ ಒಂದು ಬೆಂಬಲ ಇದೆ ಅನ್ನುವಂಥ ಮಾತನ್ನು ಹೇಳ್ತಾ, ಪೂಜ್ಯ ದಲಾಯಿ ಲಾಮಾ ಅವರು ಇವತ್ತು ನಮ್ಮ ಜಿಲ್ಲೆಗೆ, ನಮ್ಮ ಈ ಕ್ಯಾಂಪಿಗೆ ಬಂದಿರೋದಕ್ಕೆ ಜಿಲ್ಲಾ ಸಚಿವನಾಗಿ ನಾನು ಅವರಿಗೆ ಹಾರ್ದಿಕವಾಗಿ ಸ್ವಾಗತಿಸ್ತಾ, ಅವರು ಮುಂದಿನ ದಿನಗಳಲ್ಲಿ ಎಲ್ಲ ಅಭಿವೃದ್ಧಿ ಕೆಲಸಗಳಲ್ಲಿಯೂ ನಿಮ್ಮ ಜೊತೆಗೆ ನಾವಿದ್ದೇವೆ ಅನ್ನುವಂಥ ಮಾತನ್ನು ಹೇಳ್ತಾ, ಇವತ್ತಿನ ಈ ಕಾರ್ಯಕ್ರಮಕ್ಕೆ ಕರೆದು ಮಾತನಾಡೋದಕ್ಕೆ ಅವಕಾಶ ಕೊಟ್ಟಿರುವಂಥ ಸಂಘಟಕರು ಎಲ್ಲರಿಗೆ ಅಭಿನಂದಿಸಿ ನನ್ನ ಮಾತನ್ನು ಮುಗಿಸ್ತೇನೆ. ನಮಸ್ಕಾರ. མཛད་རིམ་དྲུག་པ། མི་མང་ནས་ཐད་ཀར་འོས་འདེམས་བྱས་པའི་སྐབས་གཉིས་པའི་བཀའ་བློན་ཁྲི་པ་སློབ་དཔོན་ཟམ་གདོང་བློ་བཟང་བསྟན་འཛིན་མཆོག་ལ་མོན་གྷོ་འདོད་རྒུ་གླིང་སེར་སྐྱ་ཡོངས་ཀྱིས་བཀའ་དྲིན་རྗེས་དྲན་དུ་དྲན་རྟེན་ཞིག་འབུལ་ལམ་ཞུ་རྒྱུ་ལགས་ན། འདོད་རྒུ་གླིང་ས་གནས་འཐུས་མིའི་ཚོགས་གཙོ་སྤྱི་ཟུར་གུ་རུ་རྒྱལ་མཚན་མཆོག་ནས་འགྲེལ་བཤད་བུ་ཙམ་གནང་རྒྱུ་དང་། དེ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་བློན་ཁྲི་པ་མཆོག་ལ་དྲན་རྟེན་གསོལ་སྩལ་ཡོང་བའི་སྐྱབས་འཇུག་ཞུ་རྒྱུ། Presentation of a memento to the Kalon Tripa Venerable Professor Samdhong Rinpoche by the people of Doeguling Tibetan Settlement as a token of appreciation for his outstanding service to the Tibetan community. The Speaker, Doeguling Local Legislative Assembly, and the former member of Tibetan Parliament in Exile, Venerable Guru Gyaltsen will give a brief introduction in regard to the presentation of memento to Kalon Tripa Professor Samdhong Rinpoche. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་ལྷག་བྱ་སྔོན་དུ་འགྲོ་བའི་ཐོག་ནས། ངས་མོན་གྷོ་འདོད་རྒུ་གླིང་མི་མང་ཡོངས་ནས་བཙན་བྱོལ་གཞུང་གི་བཀའ་བློན་ཁྲི་པ་སློབ་དཔོན་ཆེན་པོ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་དྲན་རྟེན་འབུལ་ཡས་ཀྱི་ཐག་གཅོད་བྱུང་བ་རེད། དེའི་སྐོར་ལ་ནི་བྱུང་རིམ་གྱི་ལོ་རྒྱུས་ཐུང་ཙམ་ཞུ་གི་ཡིན། མོན་གྷོ་འདོད་རྒུ་གླིང་སེར་སྐྱ་མི་མང་ཡོངས་ཀྱི་འཐུས་མི་དང་སྡེ་ཚན་འགན་འཛིན་བཅས་ལྷན་འཛོམས་ཐོག་2011ཟླ་བ་དང་པོའི་ཚེས་25ཉིན་སྤྱི་མོས་གྲོས་ཆོད་གཏན་འབེབས་བྱུང་བ་བཞིན། རང་གཞུང་དཔལ་ལྡན་བཀའ་བློན་ཁྲི་པ་སློབ་དཔོན་ཆེན་པོ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ལ། མོན་གྷོ་མི་མང་ཡོངས་ཀྱི་ངོས་ནས་བཀའ་དྲིན་རྗེས་དྲན་དང་ཆེ་བསྟོད་ཞུ་རྒྱུའི་རྟེན་ཞིག་འབུལ་རྒྱུ་ཐག་གཅོད་བྱུང་བ་ཡིན། དེ་སྔོན་ལ་ཨ་ནི་ངས་རིན་པོ་ཆེ་གི་མཛད་རྣམ་ཞིག་མདོར་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། དཔལ་ལྡན་རང་གཞུང་བཀའ་བློན་ཁྲི་པ་སློབ་དཔོན་ཆེན་པོ་མཁས་དབང་ཟམ་གདོང་རིན་པོ་ཆེ་བློ་བཟང་བསྟན་འཛིན་མཆོག་གི་མཛད་རྣམ་སྙིང་བསྡུས། བཀའ་བློན་ཁྲི་པ་སློབ་དཔོན་ཆེན་པོ་མཁས་དབང་ཟམ་གདོང་རིན་པོ་ཆེ་བློ་བཟང་བསྟན་འཛིན་མཆོག་ནི། ཕྱི་ལོ་1939ལོར་བོད་མདོ་ཁམས་ཇོ་ནང་འབྲུག་ཏུ་ཡབ་མགོན་པོ་བསོད་ནམས་དང་ཡུམ་པད་མ་མཁའ་འགྲོ་གཉིས་ཀྱི་རིགས་ཀྱི་སྲས་སུ་འཁྲུངས། རིགས་ཀྱི་སྲས་སུ་ཞིང་པ་དབུལ་པོ་ཞིག་གི་ཁྱིམ་དུ་སྐུ་འཁྲུངས། དགུང་ལོ་4ར་ཡངས་ཅན་ཕུན་ཚོགས་གླིང་དགོན་པར་བཞུགས། དགུང་ལོ་5ར་ཕེབས་སྐབས་ཟམ་གདོང་སྐུ་ཕྲེང་བཞི་པའི་ཡང་སྲིད་དུ་ངོས་འཛིན་གནང་། དགུང་ལོ་7ལ་བར་མ་རབ་བྱུང་དང་དགེ་ཚུལ་གྱི་བསླབ་སྡོམ་བཞེས། དགུང་ལོ་12ལ་གདན་ས་ཆེན་པོ་དཔལ་ལྡན་འབྲས་སྤུངས་སུ་ཆོས་ཞུགས་ཀྱིས་བཤེས་གཉེན་དུ་མ་བསྟེན་ནས་གཞུང་ཆེན་ལ་ཐོས་བསམ་གསན་བཞེས་གནང་། 1959ལོར་རྒྱ་གར་དུ་བཙན་བྱོལ་ལ་ཕེབས་འབྱོར། དེའི་དགུན་ཐོག་མཁན་ཆེན་འདུལ་བ་འཛིན་པ་ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་སྐུ་ཕྲེང་14པ་ཆེན་པོས་མཁན་པོ་དང་། སྐྱབས་རྗེ་ཡོངས་འཛིན་རྡོ་རྗེ་གླིང་རྡོ་རྗེ་འཆང་མཆོག་གི་ལས་སློབ། མཚན་ཞབས་གསེར་ཀོང་རྡོ་རྗེ་འཆང་ཆེན་པོས་གསང་སྟོན། སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་ཆེན་པོ་མཆོག་གིས་དབུས་ཁ་སྐོང་དགེ་འདུན་གྲངས་ཚང་བའི་དྲུང་ནས་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་ཆེན་པོའི་གཙུག་ལག་ཁང་དུ་བསྙེན་པར་རྫོགས། 1960ཐམ་པའི་ལོར་རྡ་སར་ཕེབས་ཏེ་སྐྱབས་རྗེ་ཡོངས་འཛིན་རྣམ་གཉིས་ཀྱི་དྲུང་ནས་ཐོས་བསམ་དང་བྲིས་རྩོམ། དཔེ་ཁྲིད་སོགས་ཅི་རིགས་ཞུས་པ་དང་ཆབས་ཅིག་འབྲས་ལྷོར་དུ་གདན་ས་གསུམ་གྱི་དགེ་འདུན་པ་རྣམས་ལ་ཐ་སྙད་རིག་པའི་སློབ་ཁྲིད་གནང་འགོ་བརྩམས་པ་དང་། བཙན་བྱོལ་གཞུང་གི་ཤེས་རིག་དང་འབྲེལ་བའི་སྲི་ཞུའི་ལས་སྣེར་ཞུགས། 1961ཕྱི་ཟླ་10པ་ནས་སིམ་ལ་གཏན་སློབ་ཀྱི་བོད་དགེ་དང་ཆོས་དགེ་གནང་། 1963ལོར་སློབ་སྤྱིའི་ལས་ཚབ། 1964ལོར་རྡོར་གླིང་གཏན་སློབ་ཀྱི་ཆོས་དགེ་དང་བོད་དགེ། 1965ནས་1970ཐམ་པ་ལོ་མཇུག་བར་འབྲས་ལྷོར་གཏན་སློབ་ཀྱི་སློབ་སྤྱིའི་ལས་ཁུར་ཞུ་མུས་སློབ་གཉེར་མཇུག་སྐྱོང་དང་། 1968ལོར་དགེ་བཤེས་ལྷ་རམས་པ་འཕར་མ་དང་། 1969ལོར་སྔགས་རིམ་དམ་འཇོག་གནང་། 1971ནས་1975བར་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་སློབ་གྲྭའི་སློབ་སྤྱི་དང་། 1977ནས་1988བར་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ངེས་སྟོན་པ་དང་། སློབ་སྤྱི་དང་ངེས་སྟོན་པ་གཅིག་ལྕོགས། 1988ནས་2000ལོ་མཇུག་བར་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ངེས་སྟོན་པའི་མཛད་འགན་བཞེས། ཆབ་སྲིད་དང་འབྲེལ་བའི་ལས་འགན་ཇི་བཞེས་སྐོར། ཕྱི་ལོ་1970ནས་1973བར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་དང་འབྲེལ་ལོར་གཏན་སློབ་ཀྱི་སློབ་སྤྱིའི་ཕྱག་ལས་གནང་མུས། སྐབས་དུས་ཡུན་རིང་ཐུང་ལ་མ་ལྟོས་པར་ཆོས་དོན་ལྷན་ཁང་གི་མཚན་གནས་དྲུང་ཆེའི་ལས་འགན་བཞེས། 1990ལོར་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་གི་ཚོགས་མི་དང་། 1991ནས་སྐབས་11པའི་བོད་མི་མང་སྤྱི་འཐུས་སུ་ཐད་བསྐོས་སྤྱི་འཐུས་དང་ཚོགས་གཙོའི་ལས་ཁུར་ཞུས། སླར་1996ནས་སྐབས་12པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་མདོ་སྟོད་སྤྱི་འཐུས་དང་ཚོགས་གཙོའི་ལས་འགན་བཞེས། 2001ཟླ་བ་7པའི་ཚེས་29ཉིན་མི་མང་ནས་འོས་འདེམས་གནང་རྒྱུའི་བཀའ་བློན་ཁྲི་པའི་དངོས་གཞིའི་འོས་བསྡུ་ཆེན་མོའི་ནང་བརྒྱ་ཆ་84དང་གྲངས་ཆུང་45འི་ཐོག་རྒྱལ་ཁ་ཐོབ་པའི་ཐོག་ནས་མི་མང་གིས་ཐད་ཀར་འོས་འདེམས་བྱས་པའི་བཀའ་བློན་ཁྲི་པ་ཐོག་མ་དེ་ཡིན་པ་དང་། དེ་བཞིན་2006ཟླ་བ་7པའི་ཚེས་1ཉིན་སྐབས་13པའི་བཀའ་བློན་ཁྲི་པའི་དངོས་གཞིའི་འོས་བསྡུ་ཆེན་མོའི་ནང་བརྒྱ་ཆ་90ཐམ་པ་དང་གྲངས་ཆུང་27ཐོག་ནས་བཀའ་བློན་ཁྲི་པར་འོས་འདེམས་འོས་ཐོན་བྱུང་སྟེ་མཛད་ཁུར་བཞེས་མུས། མི་མང་གིས་ཐད་ཀར་འོས་བསྡུ་གནང་བའི་བཀའ་བློན་ཁྲི་པ་བསྟུད་མར་ཐེངས་གཉིས་མཛད་འགན་བཞེས་ཏེ་ད་བར་གལ་གནད་ཆེ་བའི་ཕྱག་ལས་གལ་ཆེ་གཙོ་བོ་ཁག་གཅིག་བོད་རྒྱ་ཞི་མོལ་ལམ་འབྲེལ་ལམ་བསྐྱར་མཐུད་ཀྱིས་ད་ཆ་བཟང་ཕྱོགས་སུ་འགྲོ་བཞིན་པ། གཉིས། གཞིས་ཆགས་སྲ་བརྟན་ཡོང་ཆེད་སོ་ནམ་ཞིང་ལས་སྐྱེ་ལྡན་སྲོལ་རྒྱུན་གྱི་ཁ་ཕྱོགས་བསྒྱུར་ཐབས་དང་མཉམ་འབྲེལ་ཁག་ཚགས་ཚུད་གཏོང་ཐབས། གསུམ། གཞུང་གི་དཔལ་འབྱོར་གྱི་སྲིད་བྱུས་གསར་གཏོད་དང་། བཞི། གཞི་རིམ་ཤེས་ཡོན་སྲིད་བྱུས་གསར་པ་གཏན་འབེབས། ལྔ། འཕྲོད་བསྟེན་གྱི་སྲིད་བྱུས་གསར་གཏོད་གནང་བ་ལ་སོགས་པ་ལེགས་ཕྱོགས་ཀྱི་བསྒྱུར་བཀོད་མང་པོ་གནང་འབྲས་བཙན་བྱོལ་གཞུང་གི་སྒྲིག་འཛུགས་སྤྱི་དང་དཔལ་འབྱོར་ཤེས་ཡོན་སོགས་ཡར་རྒྱས་ཀྱི་ཕྱོགས་སུ་འགྲོ་བཞིན་ཡོད། གཞན་ཡང་ཤེས་རིག་དང་འབྲེལ་བའི་རྒྱ་གར་དང་ཕྱི་རྒྱལ་གྱི་ཚོགས་སྡེ་20རྩ་གྲངས་ཀྱི་འགན་འཛིན་ལྷན་ཚོགས་སམ་ཚོགས་མིའི་མཚན་གནས་བཞེས་གནང་བ་སོགས་བཙན་བྱོལ་སྤྱི་ཚོགས་ནང་གི་ཁྱད་པར་ཅན་གྱི་མི་སྣ་གཟེངས་སུ་ཐོན་པའི་མཁས་མཛངས་རྨད་དུ་བྱུང་བ་བོད་ཀྱི་ལོ་རྒྱུས་དེབ་ཐེར་ནང་གསེར་ཡིག་གིས་བྲིས་ཡོད་པའི་མཛད་རྗེས་ཅན་གྱི་སྐྱེས་ཆེན་ཞིག་ཡིན། བཀའ་དྲིན་རྗེས་དྲན་གྱི་ཞུ་རྟེན་གྱི་འདི་ལ་ནི་ང་ཚོས་ཡི་གེ་ག་རེ་བཀོད་ཡོད་ཟེར་ན། བོད་མི་མང་ནས་ཐད་ཀར་འོས་འདེམས་གནང་བའི་བཙན་བྱོལ་གཞུང་གི་བཀའ་བློན་ཁྲི་པ་དང་པོ་མཁས་དབང་ཟམ་གདོང་རིན་པོ་ཆེ་བློ་བཟང་བསྟན་འཛིན་མཆོག་གི་མཛད་རྗེས་རྨད་དུ་བྱུང་བ་ལ་ཆེ་བསྟོད་དང་བཀའ་དྲིན་རྗེས་དྲན་ཞུ་བའི་རྟེན་དུ་མོན་གྷོ་འདོད་རྒུ་གླིང་གཞིས་སྤྱི་ནས་2011ཟླ་བ་2པའི་ཚེས་2ཉིན་ཕུལ་ཞེས་ཞུས་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་འཚལ་ནས་བཀའ་དྲིན་རྗེས་དྲན་གྱི་རྟེན་འདི་བཀའ་བློན་ཁྲི་པ་རིན་པོ་ཆེ་ལ་སྩལ་གནང་གསོལ་འདེབས་ཞུ་གི་ཡིན། དཔལ་ལྡན་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ། Speech by བཀའ་བློན་ཁྲི་པ་ Honorable Professor ཟམ་གདོང་རིན་པོ་ཆེ། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མགྲིན་མཆོག་བླ་ན་མ་མཆིས་པ་༸གོང་ས་༸སྐྱབས་མགོན་རྒྱལ་བ་དབང་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་འགྲོ་བས། ད་རིང་འདིར་ཚོགས་འདུ་ལ་ཕེབས་པའི་སྐྱབས་རྗེ་ཤར་བྱང་གི་ཆོས་རྗེ་རྣམ་པ་གཉིས་ཀྱིས་དབུས་པའི་རྒྱལ་སྲས་བླ་སྤྲུལ་བཀའ་རབ་འབྱམས་དགེ་བའི་བཤེས་གཉེན་འདུས་ཚོགས་མང་དང་བཅས་པའི་ཕ་ཡུལ་གྱི་སྐྱབས་ཡུལ་དགེ་འདུན་གྱི་སྡེ། ས་གནས་མངའ་སྡེ་གཞུང་གི་སྔོན་འགྲོ་དང་གཞི་རིམ་སློབ་གྲྭའི་གཞི་རིམ་ཤེས་ཡོན་གྱི་བློན་ཆེན་ཝི་ཤེ་ཤོར་ཧེ་གེ་མཆོག་ས་གནས་ཀྱི་གྲོས་ཚོགས་འཐུས་མི་པ་ཊིལ་མཆོག་ས་གནས་མི་མང་འཐུས་ཚོགས་ཀྱི་ཚོགས་གཞོན་གྱིས་དབུས་པའི་ཚོགས་མི་རྣམ་པ། གཞུང་གི་སྐུ་ཚབ་བློ་སྤྱི་དང་ས་གནས་འགོ་འཛིན། བརྩེ་བའི་སློབ་ཕྲུག་རྣམ་པ། གཞན་ཡང་མང་ཚོགས་སེར་སྐྱ་ཡོངས་ལ། བཙན་བྱོལ་བོད་གཞུང་བཀའ་ཤག་ངོས་ནས། ང་རང་སྒེར་ངོས་ནས་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཡོད། ཁྱེད་རང་ཚོས་མཁྱེན་གསལ་ནང་བཞིན། ད་རིང་ང་འདི་བཅར་ཡག་གི་དགོས་གནད་གཅིག་རང་ཡོད་པ་དེ། ཕྱི་ལོ་2001ནས་ད་ལྟ་བར་དུ་མང་ཚོགས་ཀྱིས་ཡོན་ཏན་བྱས་པའི་བཀའ་བློན་ཁྲི་པའི་ལས་འཁུར་དུས་གཉིས། མང་ཚོགས་བཀའ་ལུང་གཞིར་བཟུང་ཞབས་ཕྱི་ཞུས་ནས། ད་ད་ལྟ་ལས་དུས་གཙང་ལ་ཉེ་བ་ཡིན་ཙང་། ལས་དུས་མ་གཙང་གོང་ལ་རྒྱ་གར་གྱི་ནང་ལ་ཡོད་པའི་བོད་མི་གནས་སྡོད་གཞིས་སྒར་ཚང་མའི་ནང་ལ་ཐོན་ཕྱག་དང་བཀའ་དྲིན་རྗེས་དྲན་གྱི་ཐུགས་རྗེ་ཆེ་ཞུའི་ཆེད་དུ་བཅར་ཡག་གི་ལས་རིམ་དེའི་ནང་ལ། ད་རེས་མོན་གྷོ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་སུ་ཞབས་སོར་འཁོད་པ་དང་སྟབས་བསྟུན་ནས་བཅར་བ་ཡིན། དགོས་པ་དང་རྒྱུ་མཚན་དམིགས་བསལ་བ་ཅིག་གི་ཐོག་ནས། ད་རེས་སྐྱབས་མགོན་རིན་པོ་ཆེ་ས་གནས་ལ་ཞབས་སོར་འཁོད་པའི་སྐབས་དང་བསྟུན་ནས་བཅར་ཐུབ་ན་ཡག་པོ་ཡོང་ས་རེད་བསམ། དེ་འདྲས་ཀྱི་ཚོར་སྣང་རེ་བྱུང་སོང་། དེའི་རྒྱུ་མཚན་ངས་རྗེས་ལ་ཞུ་གི་ཡིན། ཐོག་མ། འདས་པའི་ལོ་10ལ་ཉེ་བའི་རིང་ལ་ཡ། ངས་འགོ་ཁྲིད་བྱས་པའི་བཀའ་ཤག་སྐབས་12པ་དང་སྐབས་13པའི་གཟེངས་སུ་ཐོན་པའི་གྲུབ་འབྲས་དང་ལག་རྗེས་གང་ཡང་བྱུང་ཡོད་མ་རེད་དེ། ཁ་ཆག་སྣ་རལ་ཆེན་པོ་མེད་ཙམ་དང་། ལབ་རྒྱུ་གླེང་རྒྱུ་ཆེན་པོ་མེད་ཙམ་ཅིག་གི་ཐོག་ནས་ལས་དུས་རྫོགས་ཐུབ་པ་དེ། གཙོ་ཆེར་༸གོང་ས་༸སྐྱབས་མགོན་ཆེན་པོའི་བླ་ན་མེད་པའི་དབུ་ཁྲིད་ལམ་སྟོན་དང་། དེ་དང་ཆབས་ཅིག་གཞི་རིམ་མང་ཚོགས་ཀྱི་འགྱུར་བ་མེད་པའི་ཆིག་སྒྲིལ་དང་རྒྱབ་སྐྱོར་གནང་བ་ལ་བརྟེན་ནས་བྱུང་བ་ཡིན་ཙང་། ད་ལྟ་ལས་དུས་བརྩམས་པའི་སྐབས་ལ་ཡ། མང་ཚོགས་ལ་ཐུགས་རྗེ་ཆེ་ཞུ་ཡག་དེ། ཆབ་སྲིད་དང་སྤྱི་ཚོགས། ཡ་རབས་བཟང་སྤྱོད་གསུམ་ཀའི་ཆ་ནས་ངེས་པར་དུ་ཞུ་དགོས་ཡ་ཆགས་པ་ཡིན་ཙང་། ད་རིང་འདིར་ཐུགས་རྗེ་ཆེ་ཞུ་ག་ལ་བཅར་ཡིན། འདིའི་རིམ་པའི་ནང་མང་གཙོའི་སྤྱི་ཚོགས་ཀྱི་ནང་ལ་ཡུལ་མི་ཡོངས་རྫོགས་ཀྱིས་གཞུང་གི་སྲིད་བྱུས་དང་ལངས་ཕྱོགས། ལས་རིམ་བཅས་ལ་མོས་མཐུན་དང་རྒྱབ་སྐྱོར་ཡོད་དགོས་པའི་ངེས་པ་གང་ཡང་ཡོད་མ་རེད། ཆབ་སྲིད་ཀྱི་ཚོགས་པ་མང་པོ་ཡོད་པའི་རྒྱལ་ཁབ་ཅིག་ཡིན་པ་ཡིན་ན། གཞུང་འཛིན་ཚོགས་པ་དང་འགལ་ཟླའི་ཚོགས་པ་གཉིས་པོ་དེ་གལ་ཆེ་ཆུང་གཅིག་པ་བརྩི་གི་ཡོད་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ཆབ་སྲིད་ཀྱི་ཚོགས་པ་མང་པོ་ཡོད་པ་ཅིག་མིན་པ་ཡིན་ན་ཡང་། སྤྱི་ཚོགས་ཀྱི་ནང་ལ་གཞུང་ལ་རྒྱབ་སྐྱོར་གནང་མཁན་དང་དགག་བྱ་གནང་མཁན་གཉིས་ཆ་ཡོད་དགོས་ཀྱི་རེད། ཡོད་ཆོག་གི་རེད། ཡོད་པ་གཞི་བཞག་རེད། དེ་འདྲས་སོང་ཡིན་ཙང་། ཐོག་མ་འདས་པའི་ལོ་10འི་རིང་ལ་ཡ། བཀའ་ཤག་སྐབས་གཉིས་ཀྱི་ལས་དོན་དང་ལངས་ཕྱོགས་སྲིད་བྱུས་བཅས་ལ་མོས་མཐུན་མེད་པ་བྱས་ནས། དགག་བྱ་གནང་མཁན་དང་སྐྱོན་བརྗོད་གནང་མཁན་ཚོ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། གང་ཡིན་ཟེར་ན་ཁྱེད་རང་ཚོས་སྐྱོན་འདོན་དང་དགག་བྱ་གནང་བ་ལ་བརྟེན་ནས། ཞན་ཆ་ཡོད་པའི་གནས་ཚུལ་མང་པོ་ཡོ་བསྲང་བྱེད་ཐུབ་ཡག་དང་། ནོར་འཁྲུལ་ཕྱིན་ཡོད་ན་ནོར་བཅོས་བྱེད་ཡག་གོ་སྐབས་བྱུང་ཡོད་རེད། ནོར་འཁྲུལ་མེད་པ་ཡིན་ན་གནས་ཚུལ་གསལ་བཤད་བྱེད་ཡག་གོ་སྐབས་བྱུང་བ་རེད། བྱས་ཙང་ཁྱེད་རང་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། རིམ་པ་གཉིས་པ་ལ་ཡ། གཞུང་གི་སྲིད་བྱུས་དང་ལངས་ཕྱོགས་ལ་ཁ་ཞེ་གཉིས་མེད་ཀྱིས་རྒྱབ་སྐྱོར་གནང་མཁན་ཚོ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། མང་གཙོའི་སྤྱི་ཚོགས་ཀྱི་ནང་ལ་གཞུང་གིས་ལས་དོན་ག་འདྲས་ཕྱིན་པ་ཡིན་ནའི། མི་མང་གི་མང་མོས་ཀྱི་རྒྱབ་སྐྱོར་མེད་པ་སྒྲུབ་ཐུབ་ཡ་མེད་པ་ཞིག་རེད། སྒྲུབ་ཆོག་ཡ་མེད་པ་ཞིག་རེད། བོད་དོན་བདེན་མཐའ་གསལ་ཐབས་ཀྱི་ལས་གཞི་གཙོ་བོ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལྟ་བུ་ལ་ཆ་མཚོན་པ་ཡིན་ནའི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དུས་ནས་དུས་སུ་ཡང་ནས་ཡང་དུ་མང་ཚོགས་ཀྱི་བསམ་ཚུལ་བསྡུ་བཞེས་གནང་ཡག་གི་ལས་རིམ་གནང་བ་རེད། དེ་ཚོ་ཚང་མའི་ཐོག་ལ་ཡ་ཧ་ཅང་ཚད་མཐོའི་མང་མོས་ཀྱི་རྒྱབ་སྐྱོར་ཐོབ་པ་ལ་བརྟེན་ནས། ང་ཚོ་ལས་ཀྱི་སྣེ་མོ་བ་ཚོས་གདེང་ཚོད་དང་སྤོབས་པ་ཆེན་པོའི་ཐོག་ནས་སྲིད་བྱུས་འདི་ལག་བསྟར་རྒྱུན་འཁྱོངས་བྱེད་ཐུབ་པ་དེ་མང་ཚོགས་ཀྱི་རྒྱབ་སྐྱོར་ལ་བརྟེན་ནས་བྱུང་བ་ཞིག་རེད། དེ་འདྲ་ཡིན་ཙང་རྒྱབ་སྐྱོར་གནང་མཁན་ཚོ་ལ་སྙིང་ནས་ཐུགས་རྗེ་ཆེ་ཞུ་རྒྱུ་མ་ཟད། མ་འོངས་པ་ལ་བཀའ་བློན་ཁྲི་པ་དང་བཀའ་ཤག་སུ་རེ་ཞིག་ཕེབས་པ་ཡིན་ནའི་མུ་མཐུད་ནས་རྒྱབ་སྐྱོར་མཐུན་འགྱུར་ ཆིག་སྒྲིལ་གནང་རོགས་གནང་ཟེར་ནས་ཞུ་ཡ་དེ་ཡིན། ད་རྒྱབ་སྐྱོར་དང་དགག་བྱ་གང་ཡང་མེད་པ་བཏང་སྙོམས་ལ་བཞུགས་མཁན་དེ་ཚོ་ལ་ཨ་ནི་ཞར་བྱུང་ལ་ཡ་ཐུགས་རྗེ་ཆེ་ཞུ་ཙམ་གྱིས་མ་གཏོགས་རྒྱུ་མཚན་གང་ཡང་མེད་པ་རེད། མ་འོངས་པ་ལ་ཡ་བོད་ཀྱི་ཡུལ་མི་གཅིག་ཡིན་པའི་ཆ་ནས་གཞུང་གི་ལས་དོན་གྱི་ཐོག་ལ་ཐུགས་སྣང་དང་། ཐུགས་མོས་ཡོད་ན་རྒྱབ་སྐྱོར། ཐུགས་མོས་མེད་ན་སྐྱོན་བརྗོད་གནང་དགོས་ཡ་དེ་ཡུལ་མིའི་ལས་འགན་ཅིག་སོང་བ་ཡིན་ཙང་ཚང་མས་ཐུགས་སྣང་གནང་རོགས་གནང་ཟེར་ནས་ཞུ་ཡག་གི་འདོད་པ་བྱུང་སོང་། ད་རིང་དམིགས་བསལ་ང་རང་འདིར་བཅར་ནས་གཞིས་ཆགས་འདིའི་མང་ཚོགས་སྤྱི་དང་ལྷག་པར་དུ་གདན་ས་ཆེན་པོ་གཉིས་ཀྱི་མཁན་ལས་ཟུར་དང་ལས་སྣེ་དབུ་ཁྲིད་ལས་ཀྱི་སྣེ་ལ་ཡོད་པ་ཚང་མ་ལོག་ལ་ཡ། དམིགས་བསལ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡག་གི་དོན་དག་ཅིག་གི་ཆགས་ཀྱི་ཡོད་རེད། ལོ་ཁ་ཤས་ཀྱི་སྔོན་ལ་ས་གནས་འདིར་བཅར་ནས་དེ་རིང་ནང་བཞིན་གྱི་མི་མང་ཚོགས་འདུ་གཅིག་གི་ཐོག་ལ་ཡ་བཀའ་བློན་ཁྲི་པས་གཏམ་བཤད་རིང་པོ་ཅིག་ཞུས་པ་རེད། དེའི་སྐབས་ལ་གདན་ས་ཆེན་པོ་དེ་ཚོའི་ནང་ལ་ཡ་དམ་སྲི་དོལ་རྒྱལ་རྗེས་འཇུག་པ་དང་དོལ་རྒྱལ་བསྟེན་གསོལ་མི་བྱེད་མཁན་ཚོའི་བར་ལ་ཆོས་དང་ཟང་ཟིང་གི་འབྲེལ་མཚམས་གསལ་པོ་ཅིག་མ་ཆོད་པའི་དབང་གིས། གདན་ས་གྲྭ་ཚང་ཁག་གིས་སྐྱབས་མགོན་རིན་པོ་ཆེ་ལ་ཆོས་འབྲེལ་གསུང་ཆོས་ཀྱི་སྙན་སེང་ཞུས་པ་ཡིན་ན་ཡང་གནང་སྟབས་མ་བདེ་བ་དང་། ཞུ་དན་རྒྱག་པ་ཡིན་ནའི་རྒྱག་སྟབས་མ་བདེ་བའི་གནས་བབ་ཅིག་ཡོད་རེད། དེ་ཚོའི་སྐོར་ལ་དགེ་ལུགས་ཚོགས་ཆེན་རིམ་བྱོན་དང་མཁན་བླ་ལས་སྣེ་ཚོས་གྲོས་ཆོད་ཡོད་པ་ནང་བཞིན། གཙང་མ་ཅིག་བཟོས་ན་ཡག་པོ་ཡོད་པའི་རེ་སྐུལ་ཞུས་པ་ཡིན། དེའི་སྐབས་ལ་ངས་ཞུས་པ་བཅས་ད་ལྟ་གསལ་པོ་དྲན་ཡག་ལ་ཡ། རྗེས་མ་ང་འདིར་བཅར་བའི་སྐབས་ལ། གོང་ས་མཆོག་བསྐྱར་དུ་ས་གནས་འདི་ལ་ཞབས་སོར་འཁོད་པའི་སྐབས་ལ་ཡ། གདན་ས་གྲྭ་ཚང་ཁག་ལ་ཆོས་འབྲེལ་གནང་ཡག་དང་། ཞབས་སོར་འཁོད་ཡག་ལ་ཡ། དོགས་པ་ཐེ་ཚོམ་གནང་མི་དགོས་པ་ཅིག་གི་ཆགས་ཡག་གི་རེ་བ་ཡོད་ཟེར་ནས་སྙན་སེང་ཞུས་པ་ཡིན། སྙན་སེང་ཞུས་པ་གཞིར་བཟུང་གིས་ལས་ཀྱི་སྣེ་ལ་གཏོགས་པ་ཚང་མས་ཞལ་ཞེ་གཉིས་མེད་ཀྱི་ཐོག་ནས་གདོང་ལེན་གནང་བྱས། ད་ལྟའི་གནས་སྐབས་ལ་དོལ་རྒྱལ་རྗེས་འཇུག་ཡིན་མིན་གྱི་བར་ལ་ཡ་དབྱེ་བ་གསལ་པོ་ཅིག་ཆོད་ཐུབ་པ་དང་། གདན་ས་ཆེན་པོ་བཅས་དེ་དམ་སྲི་དོལ་རྒྱལ་དང་འབྲེལ་བ་མེད་པའི་གཙང་མ་ཅིག་གི་ཆགས་ཐུབ་པ། གོང་ས་མཆོག་ནས་ཆོས་འབྲེལ་གནང་པ་ཡིན་ནའི་ཐུགས་དགྱེས་པོའི་ཐོག་ནས་གནང་ཐུབ་ཡག་གོ་སྐབས་ཅིག་གི་ཁྱེད་རང་ཚོ་བསྐྲུན་གནང་པ་རེད། དེ་ངས་འགོ་ཁྲིད་པའི་བཀའ་ཤག་ངོས་ནས་གནད་དོན་ཆེན་པོ་ཅིག་དང་གྲུབ་འབྲས་བཟང་པོ་ཅིག་ལ་ཡ་བརྩི་གི་ཡོད། དེ་འདྲ་སོང་བ་ཡིན་ཙང་ལས་དོན་འདིའི་ཐོག་ལ་དམིགས་ཀྱིས་བཀར་ནས་ཐུགས་འགན་བཞེས་མཁན་མཁན་ལས་ཟུར་དབུ་བཞུགས་ཁྲི་རིན་པོ་ཆེས་གཙོས་པའི་ཤར་བྱང་གི་ཆོས་རྗེ་རྣམ་པ། ལས་སྣེ་དབུ་ཁྲིད། དེ་དང་དེ་བཞིན་གྱི་འདུ་ཚོགས་དམངས་ཚང་མ་ལོག་ལ། ང་ཚོས་རེ་སྐུལ་ཞུས་པ་ནང་བཞིན་ཁྱེད་རང་ཚོས་ཐུགས་ཐག་ཆོད་པོའི་ཐོག་ནས་ལག་བསྟར་གནང་ཐུབ་པ་དེ། འབྱུང་འགྱུར་བྱུང་རབས་ཀྱི་ནང་ལས་བསྡད་ཐུབ་ཡག་གི་བཟང་ཕྱོགས་ཀྱི་གནས་ཚུལ་ཅིག་རེད། དེ་ངེས་པར་དུ་ང་རའི་ལས་དུས་མ་རྫོགས་གོང་ལ་ཁྱེད་རང་ཚོ་ལ་ཐུགས་རྗེ་ཆེ་ཞུ་ཡག་གི་གོ་སྐབས་ཅིག་བྱུང་ན་ཡག་པོ་ཡོང་ས་རེད་བསམ་པར་བྱུང་། དེ་ཚོའི་ཐོག་ལ་ཡ་ཚང་མ་ལོག་གི་འཛེམ་ཟོན་མེད་པའི་ཐོག་ནས་ཕྱག་ལས་ཡག་པོ་ཞེ་དྲག་གནང་སོང་། ཡང་རེས་ཚེ་གཉིས་ཚེ་བརྒྱ་ཆ་ཉུང་ཉུང་དེ་འདྲའི་ནང་ཐུགས་མཁས་པོའི་ཐོག་ནས་རྒྱབ་ལོགས་ནས་རྒྱབ་སྐྱོར་གནང་མཁན་དེ་འདྲའི་རེ་ཟུང་རེ་ཟུང་ཡོད་རེད། དེ་འགྲིག་གི་འདུག་བསམ་གྱི་ཡོད། གང་ལྟར་འདོན་ལ་མ་བསྟུན་པ་ཡིན་ནའི་རྒྱབ་སྐྱོར་གནང་པ་ཙམ་གྱིས་གལ་ཆེན་པོ་རེད། ང་ཚོ་སྔགས་ཀྱི་དབང་བསྐུར་བའི་སྐབས་ལ་ སྒྲུབ་པའི་དཀྱིལ་འཁོར་པ་རྣམས་ཀྱིས་དབང་བསྐུར་བའི་དགོངས་པ་མཛད་ལབ་ཀྱི་རེད། དབང་ལྷའི་བྱ་བ་བྱེད་ཀྱི་ཡོད་མ་རེད། ཡིན་ནའི་དེ་ལས་ཁོ་རང་ཁོ་རང་གི་གལ་གནད་ཅིག་ཡོད་བསྡད་པ་རེད། མངོན་གསལ་དོད་པོ་མ་གནང་མཁན་ཚོ་གིས་འགལ་ཟླ་མ་གནང་བ་དང་། ཕྱི་ལོགས་ནས་རྒྱབ་སྐྱོར་གནང་བ་དེ་ང་ཚོའི་ངོས་ནས་གལ་ཆེན་པོ་ཡིན་པ་ལ་ཆ་འཇོག་བྱེད་ཀྱི་ཡོད། འབྱུང་འགྱུར་ཡིན་ན་ཡང་། སྤྱིར་སངས་རྒྱས་ཀྱི་བསྟན་པ་དང་། སྒོས་བོད་མི་མང་ཚོགས་ཀྱི་བདེ་དོན་གྱི་ཆེད་དུ། འཇིག་རྟེན་པའི་ལྷ་སྲུང་དང་། འཇིག་རྟེན་པའི་དྲེགས་པ་དང་། ལྷ་སྲུང་གི་བར་ལ་ཡ། མཉམ་བསྲེ་མེད་པ་ཅིག་གི་ཐོག་ནས། བསྟན་པ་ལ་བསྲེ་ལྷད་མེད་པ་གནང་དགོས་ཡ་དེ་ཐུགས་གལ་ཆེན་པོ་རེད། ད་ལྟ་གང་ཡོད་པ་དེ་འབྱུང་འགྱུར་ལ་མུ་མཐུད་ནས་རྒྱུན་སྐྱོང་གནང་ཡག་གི་རེ་བ་དང་ཡིད་ཆེས་ཞུ་གི་ཡོད། དེ་དང་ཕྱོགས་མཚུངས་པའི་དམ་སྲི་དོལ་རྒྱལ་བློས་མ་ཐོངས་པ་བྱས་ནས་རྗེས་འབྲང་ཟུར་དུ་འདོན་པ་དེ་ཚོ་ཡང་གདན་ས་ཆེན་པོ་ནས་༸གོང་ས་༸སྐྱབས་མགོན་ཆེན་པོས་ཆོས་ཕྱོགས་ཀྱི་དབང་ལུང་མན་ངག་ལ་སོགས་པ་དེ་ཚོའི་འོག་ནས་ཟུར་དུ་འདོན་པ་མ་གཏོགས། བཙན་བྱོལ་བོད་མིའི་སྤྱི་ཚོགས་ནས་ཟུར་དུ་བཏོན་ཡོད་མ་རེད། འདོན་མཁན་གྱིས་བཏོན་ཡོད་པ་ཡིན་ན་ནི་གནས་ཚུལ་ལོགས་ཀ་རེད། བཙན་བྱོལ་སྒྲིག་འཛུགས་ཀྱི་ངོས་ནས་བོད་མིའི་སྤྱི་ཚོགས་ནས་ཟུར་དུ་བཏོན་མེད་པ་རེད། དེ་འདྲས་སོང་བ་ཡིན་ཙང་། ཆོས་དོན་ལས་ཁུངས། ཤེས་རིག་ལས་ཁུངས། ནང་སྲིད་ལས་ཁུངས་དང་བཅས་པའི་ངོས་ནས་བོད་མི་སྤྱི་ཡོངས་ལ་ཐོབ་ཐང་ཡོད་པ་བཅས་དེ་ཆ་ཚང་ཕུལ་གྱི་ཡོད། མ་ཤེས་པ་ཡིན་ན་ནི་བཙན་དབང་བཏང་ཡ་གང་ཡང་ཡོད་མ་རེད། ཤེས་པ་ཡིན་ན་ནི་གང་ཤེས་པ་བཅས་དེ་ད་ལྟ་བར་ཕུལ་བསྡད་ཀྱི་ཡོད་རེད། དེ་དང་ཕྱོགས་མཚུངས་པའི་སྐྱབས་བཅོལ་ལག་འཁྱེར་བཟོ་ཡག་གིས་མཚོན་པའི་གཞུང་གིས་མཐུན་འགྱུར་ངོས་སྦྱོར་གནང་དགོས་ཡག་དང་། དང་བླངས་དཔྱ་ཁྲལ་བསྡུ་ལེན་བྱེད་ཡག་གིས་མཚོན་པའི་ཡུལ་མིའི་ལས་འགན་སྒྲུབ་དགོས་ཡག་གི་རིགས་ལ་ཡ་དབྱེ་བ་མེད་པ་དེ་ཚང་མ་ལོག་ལ་གསལ་པོ་རེད། དེ་ལ་དོགས་པ་རྣམ་རྟོག་གང་ཡང་ཡོད་མདོག་ཁ་པོ་མ་རེད་བསམ་གྱི་འདུག་ཡིན་ནའི་རང་ངོས་ནས་དང་བླངས་དཔྱ་ཁྲལ་མ་འབུལ་བ་དང་། བོད་ཀྱི་ཡུལ་མིའི་ཁེ་ཕན་དང་སྐྱབས་བཅོལ་བའི་ཁེ་ཕན་རང་འདོད་ཀྱི་ཐོག་ནས་མ་ཤེས་པ་བྱས་ཏེ། ཁོ་རང་ཚོས་རང་འདོད་ཀྱི་ཐོག་ནས་ཐག་གཅོད་གནང་བ་ཅིག་རེད་མ་གཏོགས། དེ་ལས་སྤྲོས་པའི་ང་ཚོའི་ངོས་ནས་ཞུ་ཡག་གང་ཡང་ཡོད་མ་རེད་བསམ་འདུག་གནས་ཚུལ་འདི་ཚང་མ་འཛོམས་ས་གཅིག་གི་ཐོག་ལ་བསྐྱར་ལྡབ་བྱས་ནས་ཅིག་ཞུ་ཐུབ་ན། དགེ་མཚན་ཡོད་པར་མངོན་བྱས། ད་རིང་ང་འདི་ཆིབས་བསྒྱུར་གྱི་གོ་སྐབས་དང་བསྟུན་ནས་བཅར་དགོས་ཡག་གི་དམིགས་ཡུལ་རབ་དེ་འདྲས་ཡིན། བསྐྱར་དུ་ངས་མཁན་རིན་པོ་ཆེ་རྣམ་པ་ཚོས་དབུས་པའི་ལས་ཀྱི་སྣེ་མོ་བ་དང་དགེ་འདུན་དམངས། སེར་སྐྱ་མང་ཚོགས་ཡོངས་སུ་རྫོགས་པ་ལ་ཡ་ལས་དོན་འདིའི་ཐོག་ལ་སེམས་ཐག་ཆོད་པོ་དང་འགན་གཙང་པོ་བྱས་ནས་གནང་ཐུབ་པ་དེ། ཉི་མ་ཁ་ཤས་ཅིག་གི་རིང་ལ་ཟང་ངེ་ཟིང་ངེ་དང་སྐུ་ངལ་རབ་དེ་འདྲས་ཏན་ཏན་འཕྲད་ཡོད་རེད་དེ། ཕུགས་རྒྱང་རིང་པོའི་ཐོག་ལ་ཡ་བསྟན་པ་དང་སེམས་ཅན་གཉིས་ཆ་ལ་ཕན་ཐོགས་པ་བྱུང་ཡོད་རེད། དེ་ཡག་པོ་བྱུང་སོང་བྱས་ནས་ཞུ་ཡ་ཡིན། ད་རེས་ང་ལ་ཡ་ད་ག་མང་གི་མང་ཚོགས་ཀྱི་ལས་བསུའི་གསོལ་རས་ཅིག་གནང་བ་རེད། ད་ཅི།